བཞི་པ་འབྲས་བུའི་སྐྱབས་འགྲོ་དང་སྨོན་པ་སེམས་བསྐྱེད་གཉིས་ཀྱི་ཁྱད་པར་ནི། དེ་ཡང་སེམས་ཅན་གཞན་གྱི་དོན་དུ་འབྲས་བུ་རྫོགས་པའི་བྱང་ཆུབ་ཀྱི་གོ་འཕང་དོན་དུ་གཉེར་བ་ཙམ་ནི་སྐྱབས་འགྲོ་ཞེས་བྱ་བ་ཡིན་པ་ལ། ཡང་སེམས་ཅན་གཞན་དོན་དུ་འབྲས་བུ་རྫོགས་པའི་བྱང་ཆུབ་ཀྱི་གོ་འཕང་ཅི་ནས་ཐོབ་པར་བྱ་ཞེས་པའི་དམ་བཅས་ཟིན་པ་ནི་སྨོན་པ་སེམས་བསྐྱེད་ཡིན་པས་ཁྱད་པར་དེ་ལྟར་དུ་འཇོག་དགོས། ལྔ་པ་སྐྱབས་སུ་འགྲོ་བའི་དགོས་པ་ནི་གཙོ་བོར་སོ་སོ་ཐར་པའི་སྡོམ་པ་བཤད་པ་སྟེ། སོ་སོ་ཐར་པའི་སྡོམ་པ་ལ་དེ་ཡང་དགེ་བསྙེན་གྱི་སྡོམ་པ་དང་དགེ་ཚུལ་གྱི་སྡོམ་པ་དང་དགེ་སློང་གི་སྡོམ་པ་དང་བསྙེན་གནས་ཀྱི་སྡོམ་པ། དེ་ཡང་ལྟར་ན་མདོར་ན་སོ་སོར་ཐར་པ་ཡི་སྡོམ་པ་ནང་གསེས་ཀྱི་དབྱེ་ན་དགེ་བསྙེན་ཕ་མ་གཉིས། དགེ་ཚུལ་ཕ་མ་གཉིས། དགེ་སློབ་མ་དང་རྣམ་པ་ལྔ། དེ་ནས་ཡང་དགེ་སློང་ཕ་མ་གཉིས། བསྙེན་གནས་ཀྱི་སྡོམ་པ་དང་བཅས་ཏེ་སོ་ཐར་རིགས་བརྒྱད་ཅེས་བྱ་བ་དེ་རྣམས་གང་དང་གང་ཞིག་ལེན་ནི་ཡིན་ན་ཡང་ཐོག་མར་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་སྔོན་དུ་འགྲོ་དགོས་པས། དེས་ན་སོ་སོར་ཐར་པའི་སྡོམ་པ་བཤད་པའི་དགོས་པ་དང་ནི། དཀོན་མཆོག་གསུམ་ལ་སྐྱབས་སུ་སོང་སྟེ་སྐྱབས་འགྲོའི་སྡོམ་པ་དང་ལྡན་ནི་ཡིན་ན། དེ་ནས་འཇིག་རྟེན་པའི་འདྲེ་དང་གདོན། བཙན་རྒྱལ་འགོང་ལ་སོགས་པའི་མི་མ་ཡིན་པའི་གནོད་པ་ཐམས་ཅད་ལས་སྲུང་ནུས་པ་ཡིན་པ་དང་། རླུང་མཁྲིས་བད་ཀན་ལ་སོགས་པའི་ནད་ལས་སྲུང་བ་དང་ནི། དེ་བཞིན་དུ་མེ་ཆུ་རླུང་ལ་སོགས་པའི་ཉེན་ཁ་དེ། མདོར་ན་དེ་དག་ཐམས་ཅད་ལ་སྲུང་བ་ཆེན་པོ་དང་ཡང་ལྡན་པ་ཡིན་པ་དང་ནི། དཀོན་མཆོག་གསུམ་ལ་སྐྱབས་སུ་སོང་བས་ཚེ་རབས་ཐོག་མེད་ནས་ལས་རྒྱུ་འབྲས་མེད་པར་ལྟ་བའི་ལོག་པར་ལྟ་བ་ལྟ་བུ་དང་ནི། ཚེ་སྔ་ཕྱི་མེད་པར་ལྟ་བ་དང་ནི། དཀོན་མཆོག་གསུམ་མེད་པར་ལྟ་བའམ། དེ་ནས་སྟེང་ན་ལྷ་འོག་ན་ཀླུ་སོགས་མེད་པར་ལྟ་བའི་ལོག་པར་རྟོག་པའི་ལྟ་བའི་ལས་ཀྱི་སྒྲིབ་པ་དེ་དག་ཐམས་ཅད་ཅི་རིགས་པ་བསགས་པའམ་བྱང་བར་འགྱུར་བ་དང་ནི། དཀོན་མཆོག་གསུམ་ལ་སྐྱབས་འགྲོ་བྱས་ན་སྐྱེས་བུ་དམ་པའི་སྤྱོད་པ་དང་ལྡན་པས་ན་སྐྱེས་བུ་དམ་པའི་ཁམས་སུ་འགྲོ་བ་དང་ནང་པ་སངས་རྒྱས་པའི་གྲལ་དུ་ཆུད་པར་འགྱུར་བ་དང་ནི། དཀོན་མཆོག་གསུམ་ལ་སྐྱབས་འགྲོ་བྱས་པས་སངས་རྒྱས་ཀྱི་བསྟན་པ་ལ་དགའ་བའི་དཀར་ཕྱོགས་ཀྱི་ལྷ་དེ་རྣམས་ཐམས་ཅད་ཀྱིས་ཀྱང་རྣམ་པ་ཀུན་ཏུ་སྲུང་བ་དང་སྐྱབས་པ་སོགས་དེ་འདྲ་བྱས་པའི་དགོས་པ་དང་བཅས་པ་ཡིན་པ་གསུངས། སྐྱབས་སུ་འགྲོ་ཞེས་བྱ་བའི་སྒྲ་དོན་གྱི་དབང་དུ་བྱས་ན། དེ་ཡང་རང་ཉིད་ལ་རྒུད་པ་དང་ཉམ་ང་བ་ལྟ་བུ་ཕོངས་པ། ཐབས་སྡུག་པ་འུ་ཐུག་པ་ལྟ་བུ་དེ་འདྲའི་གི་གནས་སྐབས་ན། དེ་ལས་སྒྲོལ་བར་བྱ་བའི་ཆེད་དུ་དཔུང་གཉེན་དུ་འཛིན་པའི་དོན་གྱིས་ན། སྐྱབས་སུ་འགྲོ་ཞེས་བྱ་བ་གི་དོན་ཡིན་པ་དང་། བདུན་པ་སྐྱབས་སུ་སོང་བའི་བསླབ་བྱ་གི་དབང་དུ་བྱས་ན། ད་དཀོན་མཆོག་གསུམ་ལ་སྐྱབས་འགྲོ་ཞུས་ནས་བྱས་ནས། སྐྱབས་འགྲོ་གི་སྡོམ་པ་དང་ལྡན་པའི་གང་ཟག་དེས་བསླབ་བྱ་ཉམས་སུ་བླང་བྱ་གང་དང་གང་ལ་འཇུག་དགོས་ཞེ་ན། དེའང་ཐུན་མོང་བའི་དབང་དུ་བྱས་ན། དཀོན་མཆོག་གསུམ་ལ་སྐྱབས་འགྲོ་བྱས་པ། དེའི་རྗེས་སུ་དུས་དང་རྣམ་པ་ཀུན་ཏུ་སྐྱེས་བུ་དམ་པ། དེ་བླ་མ་དགེ་བའི་བཤེས་གཉེན་ལ་བསྟེན་དགོས་པ་དང་། དེ་ལས་དམ་པའི་ཆོས་ཚུལ་བཞིན་དུ་ཉན་དགོས་པ་དང་། ཉན་པའི་ཆོས་དེ་ཉིད་རང་གིས་ཡང་ནས་ཡང་དུ་ཡིད་ལ་བྱ་བ་ལ་གོམས་པ་བྱ་དགོས་པ་དང་། ཡིད་ལ་བྱས་ནས་ཅུང་ཟད་དགེ་སྡིག་བླང་དོར་ཤེས་ན། དེ་ནས་ཆོས་དང་མཐུན་པ་ཚུལ་བཞིན་དུ་རྗེས་སུ་སྒྲུབ་པར་བྱ་བ་སྟེ། དེ་ལྟར་ན་རྣམ་པ་བཞི་དང་། གཞན་ཡང་དཀོན་མཆོག་གསུམ་ལ་སྐྱབས་འགྲོ་བྱས་ཟིན་པ། སྐྱབས་འགྲོའི་སྡོམ་པ་དང་ལྡན་པའི་གང་ཟག་དེས་དབང་པོ་རྣམས་རྣམ་པ་ཀུན་ཏུ་མི་རྒོད་པ་ཞི་ཞིང་བག་ཡོད་དང་དུལ་བ་དང་ལྡན་པ་ཅིག་དགོས་པ་དང་། དགེ་བསྙེན་དང་དགེ་ཚུལ་དང་དགེ་སློང་ལ་སོགས་པ་བསླབ་པའམ་སྡོམ་པ་ཡང་དག་པ་ཇི་ལྟར་རིགས་པ་ལེན་པ་དང་ནི། དུས་དང་རྣམ་པ་ཀུན་ཏུ་སེམས་ཅན་ལ་སྙིང་བརྩེ་བ་གོམས་པ་བྱ་དགོས་པ་དང་། དུས་དང་དུས་སུ་སྐབས་དང་སྐབས་སུ་ དཀོན་མཆོག་གསུམ་ལ་མཆོད་པ་འབུལ་བ། དེ་མདོར་ན་རང་གི་ཟས་དང་གོས་དང་གནས་དང་ཡོ་བྱད་ལ་སོགས་པ་གང་ཡོད་དེ་དག་གིས་ཕུལ་ནས་རྣམ་པ་ཀུན་ཏུ་དཀོན་མཆོག་ལ་མཆོད་པ་ལ་བརྩོན་པར་བྱ་བ། དེ་རྣམས་ལ་འཇུག་པ་བྱ་དགོས་ཞེས་བྱ་བ་འཕགས་པ་ཐོགས་མེད་ཀྱི་ཞལ་སྔ་ནས་གསུངས་ལ། དེ་དག་ནི་ཐུན་མོང་བའི་བསླབ་བྱ། ཐུན་མོང་མ་ཡིན་པའི་བསླབ་བྱ་གང་དུ་ཞེ་ན། གང་ཞིག་སངས་རྒྱས་སྐྱབས་འགྲོ་བ། དེ་ནི་ཡང་དག་དགེ་བསྙེན་ཏེ། ང་དང་ལྷ་ནི་གཞན་དག་ལ། སྐྱབས་སུ་འགྲོ་བར་མི་བྱའོ་ཞེས་གསུངས་པས། དེས་ན་གང་ཟག་གང་ཞིག་གིས་རྫོགས་པའི་སངས་རྒྱས་ལ་སྐྱབས་འགྲོ་བྱས་ནས་སྐྱབས་འགྲོའི་སྡོམ་པ་དང་ལྡན་པར་གྱུར་པ་དེས་ནི་ད་ཡང་དག་པའི་དགེ་བསྙེན་ཡང་སྐྱབས་གསུམ་འཛིན་པའི་དགེ་བསྙེན་ཞེས་བྱ་བ་ཡིན་པས། དུས་ནམ་དུ་ཡང་ལྷ་གཞན་ཚངས་པ་དང་དབང་ཕྱུག་དང་ཁྱབ་འཇུག་ལ་སོགས་པ་འཇིག་རྟེན་པའི་ལྷ་རྣམས་ལ་སྐྱབས་སུ་འགྲོ་བར་མི་བྱ་ཞེས་བྱ་བ། དེ་ལྟར་སྐྱབས་སུ་སོང་ན་སངས་རྒྱས་ལ་སྐྱབས་སུ་སོང་བའི་བསླབ་བྱ་དང་འགལ་བར་འགྱུར་བ་དང་། དམ་པའི་ཆོས་ལ་སྐྱབས་འཚོལ་བ། འཚེ་ཞིང་གསོད་པའི་སེམས་དང་བྲལ་ཞེས་གསུངས་པས། དམ་པའི་ཆོས་དཀོན་མཆོག་ལ་སྐྱབས་འགྲོ་ཞུས་པའི་གང་ཟག་དེས་དེ་ནས་བཟུང་སྟེ་སེམས་ཅན་གཞན་ལ་འཚེ་བ་སྤང་དགོས་པ་སྟེ། མདོར་ན་སེམས་ཅན་གཞན་ལ་རྡུང་རྡེག་དང་གསོད་བཅོམ་རྐུ་འཕྲོག་ལ་སོགས་པ་གསོད་པ་དང་སྦྱོར་བ་ངན་པའི་བྱ་བ་དེ་རྣམས་ཐམས་ཅད་ཀུན་སྤོང་དགོས་པ་ཡིན་པ་སྟེ། མདོར་ན་ཆོས་ནི་མི་འཚེ་བ་དེ་ཡིན་ཤེས་པ་ཉིད་ཀྱིས་གསུངས་ཞེས་གསུངས་པ་ལྟར་དུ། འཚེ་མེད་ཞི་བའི་ཐར་ལམ་ཞེས་བྱ་བ་དེ་ཆོས་དཀོན་མཆོག་ལ་སྐྱབས་འགྲོ་བྱེད་པའི་སྐྱབས་འགྲོའི་བསླབ་བྱ་ཡིན་པས། དེས་ན་སེམས་ཅན་ལ་འཚེ་ཞིང་གསོད་པའི་སེམས་དང་རྣམ་པ་ཀུན་ཏུ་བྲལ་ཏེ་སྤོང་དགོས་པ་ཡིན་པར་གསུངས་པ་དང་ནི། དགེ་འདུན་ལ་ནི་སྐྱབས་འཚོལ་ན། མུ་སྟེགས་ཅན་ལ་ཕྱག་མི་བྱ་ཞེས་བྱ་བས། དེས་ན་དགེ་འདུན་དཀོན་མཆོག་ལ་སྐྱབས་འགྲོ་བྱས་ཟིན་པའི་གང་ཟག་དེས་ནི། ད་ཕྱིན་ཆད་ནས་བཟུང་སྟེ་ཕྱི་རོལ་མུ་སྟེགས་ཀྱི་ལྟ་བ་དང་ལྡན་པའམ་མུ་སྟེགས་པའི་སྤྱོད་པ་ཅན་གྱི་གང་ཟག་རིགས་དེ་རྣམས་ཐམས་ཅད་ལ་རྣམ་པ་ཀུན་ཏུ་ཕྱག་འཚལ་བར་མི་བྱ་ཞིང་། ཕྱག་འཚལ་ན་དགེ་འདུན་དཀོན་མཆོག་གི་སྐྱབས་འགྲོའི་བསླབ་བྱ་དང་འགལ་བ་ཉིད་དུ་འགྱུར་བ་ཡིན་པས། དེས་ན་དེ་དག་སྤོང་དགོས་ཞེས་བྱ་བ། སངས་རྒྱས་ཀྱིས་ཡོངས་སུ་མྱ་ངན་ལས་འདས་པའི་མདོ་སྡེ་ལས་གསུངས། ད་དེ་ལྟར་ན་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་དེ་ནི་ཕྱི་པ་ནང་པ་སྐྱབས་འགྲོའི་ཁྱད་ཞེས་བྱ་བ། ནང་པ་སངས་རྒྱས་པའི་གྲལ་ལ་ཡར་ཆུད་པ་བྱེད་པའི་ཆོས་དེ་དང་པོར་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་དེ་ཡིན་ཏེ། དཀོན་མཆོག་གསུམ་ལ་སྐྱབས་འགྲོ་མི་བྱེད་མཁན་གྱི་ཆོས་པའམ་གྲུབ་མཐའ་འཛིན་པ་ཅིག་ཡིན་ན་དེ་ལ་ཕྱི་པ་མུ་སྟེགས་པ་ཞེས་བྱ་བ་དང་ནི། སངས་རྒྱས་དང་ཆོས་དང་དགེ་འདུན་ཏེ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཞིང་། དེའི་རྗེས་སུ་འཇུག་པ་པའི་གང་ཟག་ཅིག་ཡིན་ན་དེ་ལ་ནང་པ་སངས་རྒྱས་པ་ཞེས་བྱ་བ་ཉིད་དུ་འགྱུར་བ་ཡིན་པས། དེས་ན་སངས་རྒྱས་པའི་བསྟན་པའམ་ཆོས་ལ་འཇུག་པའི་ཐོག་མ་ལ་ཡང་དཀོན་མཆོག་གསུམ་ལ་སྐྱབས་འགྲོ་བྱེད་པ་ནས་ཡར་འཇུག་དགོས་པ་ཡིན་པས། དེས་ན་སྐྱབས་སུ་འགྲོ་བ་དེ་ནི་ཆོས་ཐམས་ཅད་ཀྱི་སྔོན་དུ་འགྲོ་བར་བྱ་བ་ལ་ཤིན་ཏུ་མེད་དུ་མི་རུང་བ་དེ་འདྲ་ཅིག་ཡིན་པ་རེད། ད་དེའི་དེ་ནས་སྐྱབས་འགྲོ་ཞེས་བྱ་བ་ལོག་པ་མེད་པའི་ལས་ཀྱི་སྒྲིབ་པ་ལ། སྒྲིབ་པ་སྤོང་བར་བྱེད་པའི་གཉེན་པོ་ལ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་ཡན་ལག་ཞེས་བྱ་བ་དེ་ཉིད་བསྟན་ནས། ད་དེའི་རྗེས་སུ་བཞི་པ། མི་མཐུན་ཕྱོགས་སྡིག་པ་བཤགས་པའི་ཡན་ལག་ལ་ཡང་ནང་གསེས་ཀྱི་སྟོབས་རྣམ་པ་བཞིའི་སྒོ་ནས་བཤགས་པ་བསྟན་པ་ལས། དེ་ཡང་རྣམ་པ་གསུམ་དབྱུང་བའི་སྟོབས་དང་རྟེན་གྱི་སྟོབས་དང་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་དང་། ཉམས་པ་སོར་ཆུད་པའི་སྟོབས་ཞེས་བྱ་བ་རྣམ་པ་བཞི་ལས། དེ་ལས་དང་པོ་རྣམ་པ་གསུམ་དབྱུང་བའི་སྟོབས་ཀྱི་དབང་དུ་བྱས་ཏེ། སྡིག་པ་བཤགས་པའི་ཚུལ་ནི་ཡང་འདི་ལྟར། ཕྱོགས་རྣམས་ཀུན་ན་བཞུགས་པ་ཡི། རྫོགས་སངས་རྒྱས་དང་བྱང་ཆུབ་སེམས། ཐུགས་རྗེ་ཆེན་པོ་མངའ་རྣམས་ལ། ཐལ་མོ་སྦྱར་ཏེ་གསོལ་བ་ནི་ཞེས། དང་པོ་སྡིག་པ་བཤགས་པའི་ཡུལ་མངོན་དུ་བྱས་ཏེ་གསོལ་བ་བཏབ་པ་ནི། ཤར་དང་ལྷོ་དང་ནུབ་ལ་སོགས་པའི་ཕྱོགས་བཅུ་རབ་འབྱམས་མུ་མཐའ་མེད་པའི་འཇིག་རྟེན་གྱི་ཁམས་རྣམས་ཀུན་ན་བཞུགས་པ་ཡི། རྫོགས་པའི་སངས་རྒྱས་བཅོམ་ལྡན་འདས་དོན་གཉིས་མཐར་ཕྱིན་པ་དེ་རྣམ་པ་དང་ནི། དེ་ཡི་ཐུགས་ཀྱི་སྲས་བྱང་ཆུབ་སེམས་དཔའ་གཙོ་བོ་ས་བཅུ་ལ་གནས་པ། དེ་ནས་ཚོགས་ལམ་དང་སྦྱོར་ལམ་ལ་གནས་པ་དང་བཅས་པ། ཐུགས་དམིགས་པ་མེད་པའི་ཐུགས་རྗེ་ཆེན་པོ་མངའ་བར་གྱུར་པ། དེ་རྣམས་ཐམས་ཅད་ལ། གང་ཟག་བདག་རང་གི་ལུས་གུས་པའི་སྒོ་ནས་ཐལ་མོ་སྦྱར་ཏེ། ངག་གུས་པའི་སྒོ་ནས་གསོལ་བ་འདེབས་པ་ནི་ཞེས། དང་པོ་བཤགས་ཡུལ་མངོན་དུ་བྱས། ཐོག་མ་མེད་ལྡན་འཁོར་བ་ནས། ཚེ་རབས་འདིའམ་གཞན་དག་ཏུ། བདག་གིས་མ་འཚལ་སྡིག་བགྱིས་པའམ། བགྱིད་དུ་སྩལ་བ་ཉིད་དང་ནི་ཞེས། དེ་ཡང་ཚེ་རབས་འཁོར་བ་ཐོག་མ་མེད་པའི་དུས་ཚོད་དང་ལྡན་པ་ནས་འཁོར་བ་ནས་ད་ལྟའི་ཚེ་རབས་དེ་ད་ལྟའི་ཚེ་འདིའམ། དེ་ནས་སྐྱེ་བ་ཚེ་རབས་སྔ་མ་སྔ་མ་གཞན་དག་ཏུ། གང་ཟག་བདག་གིས་མ་འཚལ་ཞེས་པ་དེ་ཡང་གུས་ཚིག་བརྗོད་དུས་མ་ཤེས་པ་ཞེས་པའི་དོན། དེ་ནས་མ་ཤེས་པ་སྡིག་པ་ལ་སྡིག་པ་ཡིན་པ་ངོས་མ་ཟིན་པ་སྡིག་པ་ལ་ཉེས་པ་ཡོད་པ་མ་ཤེས་པ་དེའི་སྒོ་ནས། ལུས་ཀྱི་སྒོ་ནས་སྲོག་གཅོད་པ་ལ་སོགས་པ། ངག་གི་སྒོ་ནས་རྫུན་སྨྲ་བ་ལ་སོགས་པ། ཡིད་ཀྱི་བརྣབ་སེམས་གནོད་སེམས་ལ་སོགས་པ་སྡིག་པ་མི་དགེ་བའི་ལས་རང་གིས་དངོས་སུ་བགྱིས་པའམ། རང་གིས་མ་བྱས་ན་ཡང་གཞན་གང་ཟག་གཞན་ལ་སྡིག་པ་གཞན་ལ་སྲོག་གཅོད་པ་ལ་སོགས་པ་རྐུན་མ་རྐུ་བ་ལ་སོགས་པའི་ལས་བགྱིད་དུ་སྩལ་བའམ་བྱེད་དུ་བཅུག་པ་ལྟ་བུ་དེ་འདྲ་གི་སྡིག་པ་ཉིད་དང་ནི། གཏི་མུག་མ་རིག་པའི་སེམས་རྒྱུད་འཁྲུལ་ཏེ་བསྒྲིབས་ནས། བདག་རང་གི་བླང་དོར་འབྱེད་པའི་ཤེས་རབ་དེ་མནན་ཏེ། དེ་ནས་གཞན་གྱི་མི་དགེ་བཅུ་མཚམས་མེད་ལྔ་ལ་སོགས་པའི་ལས་ཅི་རིགས་པ་གི་སྡིག་པ་བགྱིས་པ་དེ་འདྲའི་མཐོང་བ་དང་ཐོས་པ་ཤེས་པ་ལ་སེམས་ཀྱི་དགའ་བས་རྗེས་སུ་ཡི་རང་བ་གང་བགྱིས་པ་དེ་རྣམས་ཀྱང་རང་གིས་བྱས་པ་དང་ཁྱད་པར་མེད་པའི་ཉེས་པ་དང་བཅས་པ་ཡིན་པས་དེ་ལྟ་བུའི་ཉེས་པའམ་ནོངས་པ་འཁྲུལ་པ་མི་དགེ་བའི་ལས་དེ་དག་ཐམས་ཅད་ནི་ཉེས་པ་ཡིན་པ་ཉིད་ད་ལྟ་དངོས་སུ་མཐོང་བའམ་ཤེས་པ་བགྱིས་ནས་ནི་ཞེས། གསུམ་པ་ཐར་པའི་མགོན་ལ་བཤགས་ཞེས་བྱ་བ་ནི། དེ་ལྟ་བུའི་སྡིག་པ་དང་ཉེས་པ་དེ་དག་ཐམས་ཅད་ཁ་ཙམ་ཚིག་ཙམ་མ་ཡིན་པ། སྙིང་ཁོང་རུས་པའི་གཏིང་ནས་སེམས་ཀྱི་གཏིང་ནས་དེ་ནས་ཡུལ་མགོན་པོ་རྫོགས་པའི་སངས་རྒྱས་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་སྤྱན་སྔར་ལ་ཚུལ་བཞིན་དུ་དེ་འགྱོད་སེམས་དྲག་པོའི་སྒོ་ནས་བཤགས་སོ་ཞེས་དང་། ཡང་ཡུལ་ལ་སོ་སོར་བརྟགས་པའི་དབང་དུ་བྱས་ཏེ་བསྟན་པ་ནི། བདག་གིས་དཀོན་མཆོག་གསུམ་དང་ནི། ཕའམ་བླ་མ་གཞན་དག་ལ་ཉོན་མོངས་སྒོ་ནས་ལུས་ངག་དང་ཡིད་ཀྱིས་གནོད་བགྱིས་གང་ལགས་པར་ཉེས་པ་དུ་མས་སྐྱོན་ཆགས་པའི། སྡིག་ཅན་བདག་གིས་སྡིག་པ་གང་ཤིན་ཏུ་མི་བཟད་བགྱིས་པ་དེ། ཐམས་ཅད་འདྲེན་པ་རྣམས་ལ་བཤགས་ཅེས་བྱ་བ་གསུངས་ཏེ། དེ་ཡང་གང་ཟག་བདག་གིས་དེ་སྔའི་ཚེ་རབས་ཐོག་མེད་ནས་ད་ལྟའི་ཚེ་རབས་འདི་ཡན་ཆད་ཅི་རིགས་པ་ལ་སངས་རྒྱས་དང་ཆོས་དང་དགེ་འདུན་ཏེ་དཀོན་མཆོག་རྣམ་པ་གསུམ་དང་ནི། རང་ལ་དྲིན་ཆེ་བའི་ཕའམ་མའམ། དེ་ནས་བླ་མ་དགེ་བའི་བཤེས་གཉེན་མཁན་པོ་དང་སློབ་དཔོན་གཞན་དག་ལ། ཉོན་མོངས་པ་འདོད་ཆགས་དང་ཁོང་ཁྲོ་དང་ང་རྒྱལ་ཕྲག་དོག་འགྲན་སེམས། གནོད་སེམས་ལ་སོགས་པ་ཅི་རིགས་པའི་སྒོ་ནས། ལུས་དང་ངག་དང་ཡིད་ཀྱིས་ཞེས་པ་སྟེ། ལུས་ཀྱི་སྒོ་ནས་དཔེར་ན་དཀོན་མཆོག་གསུམ་ལས་སངས་རྒྱས་དཀོན་མཆོག་གི་རྟེན་སྐུ་གཟུགས་ རིས་སུ་བྲིས་པ། ལུགས་སུ་བླུགས་པ། འབུར་སུ་བརྡུང་བ། དེ་རྣམས་གཏོར་བ། བཤིག་པ། བཏགས་པ། གཏོར་བ་ལ་སོགས་པ་དེ་འདྲས་དང་ནི། དེ་བཞིན་དུ་ངག་གི་སྒོ་ནས་འཕྱ་ཞིང་སྨོད་པ་བྱེད་པ། ཡིད་ཀྱི་སྒོ་ནས་ལོག་པར་མ་དད་པ་བྱེད་པ་ལྟ་བུ། དམ་པའི་ཆོས་དཀོན་མཆོག་གི་རྟེན་གསུང་རབ་གླེགས་བམ་ཡི་གེ་གི་རིགས་ཐམས་ཅད་གཏོར་བའམ་མེ་ལ་སྲེག་པའམ། མི་གཙང་བས་བསླད་པ་ལྟ་བུའམ། དམ་པའི་ཆོས་སྒྲུབ་པ་བྱེད་པའི་སྒྲུབ་གྲྭ་དང་བཤད་གྲྭ། ཆོ་ག་འདོན་ཆོག་དེ་རྣམས་ཐམས་ཅད་བཅད་པ། རྩ་བ། རྩ་གཏོར་བཏང་སྟེ་མེད་པ་བྱེད་པ་ལ་སོགས་པ་ལྟ་བུ། དགེ་འདུན་པ་རྣམས་ཐམས་ཅད་ལ་རྡུང་བ་བརྡེག་པ་སྲོག་གཅོད་པ། ན་བཟའ་གོས་ཆེན་འཕྲོག་པ། དགེ་འདུན་པའི་ཞལ་དུ་འདུ་བའི་གསོལ་ཆས་འཕྲོག་པ་བཅོམ་པ་རྩ་བརླག་གཏོང་བ་ལ་སོགས་པ། མདོར་ན་དཀོན་མཆོག་གསུམ་ལ་ལུས་དང་ངག་དང་ཡིད་ཀྱི་སྒོ་ནས་གནོད་པ་བགྱིས་པ་གང་ལགས་པ། དེ་བཞིན་དུ་རང་གི་ཕ་དང་མ་ལ་ཡང་ལུས་ཀྱི་སྒོ་ནས་རྡུང་རྡེག་བཏང་བ། ངག་གི་སྒོ་ནས་གཤེ་གཤེ་བཏང་བ་ལྟ་བུ། སེམས་ཀྱི་སྒོ་ནས་བསམ་པ་ངན་པའི་སྒོ་ནས་གནོད་པ་བྱས་པ་ལྟ་བུ། བསམ་ངན་བྱས་པ། བླ་མ་མཁན་པོ་སློབ་དཔོན་དགེ་བའི་བཤེས་གཉེན་དེ་རྣམས་ལའང་ལུས་དང་ངག་དང་ཡིད་ཀྱི་སྒོ་ནས་རྡུང་རྡེག་གཏོང་བ། འཕྱ་སྨོད་གཏོང་བ། དད་པ་ལོག་པ་ལྟ་བུ། ད་དེ་འདྲའི་གི་ཉེས་པ་གང་ལགས་པ་དེ་དག་ཐམས་ཅད་ནི་ཉེས་པ་དུ་མས་ཏེ་ཤིན་ཏུ་གྲངས་མང་པོ། ཤན་རྐྱེན་དུ་མས་ཤན་ཆགས་པ་ཉིད་དུ་གྱུར་པའི་སྡིག་པ་ཅན་གྱི་གང་ཟག་བདག་རང་གི་རྒྱུད་ན་དེ་འདྲ་གི་སྡིག་པ་མང་པོ་ཡོད་སྲིད་པས། དེས་ན་བདག་གིས་སྡིག་པ་གང་ཤིན་ཏུ་མི་བཟད་པ་མ་རུང་བ་བགྱིས་པ་བྱས་པ་གང་ཡིན་པ་དེ་དག་ཐམས་ཅད་མེད་པ་ལ་གནོང་འགྱོད་དྲག་པོའི་སྒོ་ནས། འདྲེན་པ་དེ་ཁམས་གསུམ་གྱི་སེམས་ཅན་ཐམས་ཅད་འཁོར་བའི་གནས་ནས་ཐར་པ་ལ་འདྲེན་པ་མཛད་པ་པོ་རྫོགས་པའི་སངས་རྒྱས་རྣམས་དང་དེའི་ཐུགས་སྲས་བྱང་ཆུབ་སེམས་དཔའ་དང་བཅས་པ་རྣམས་ཀྱི་སྤྱན་སྔར་ལ་བཤགས་སོ་ཞེས་བཤགས་པ་དང་། བདག་ནི་སྡིག་པ་མ་བྱུང་བར། སྔོན་དུ་འགུམ་པར་འགྱུར་དུ་མཆི། ཇི་ལྟར་འདི་ལས་ངེས་ཐར་བ། མྱུར་བའི་ཚུལ་གྱིས་བསྐྱབ་ཏུ་གསོལ། ཞེས་པ་ནས། ཡང་སྡིག་པ་དུས་མྱུར་བ་ཉིད་དུ་བཤགས་ཏེ་སྡིག་པ་དང་བྲལ་བར་འདོད་པའི་འདུན་པ་བསྐྱེད་པ་ནི། བདག་རང་ཉིད་ནི་དེ་སྔོན་ཕན་ཆད་ལ་ལུས་ངག་ཡིད་ཀྱི་སྒོ་ནས་བསགས་ཟིན་པའི་སྡིག་པ་མི་དགེ་བའི་སྒྲིབ་པ་དང་ཉེས་པ་དེ་རྣམས་མ་དག་པའམ་མ་བྱུང་བའི་བར་དུ་སྟེ་དེའི་སྔོན་དུ་འགུམ་པར་ཏེ་འཆི་བ་ཉིད་དུ་འགྱུར་དུ་མཆི་ཞེས་བྱ་བ་གུས་ཚིག་གི་སྒོ་ནས། ང་ཤི་ལ་ཉེན་ཁ་འདུག་ཞེས་ཚེ་མི་རྟག་པ་ཡིན་པས་སྡིག་པ་མ་དག་གོང་ཤི་བར་འགྱུར་བ་དེ་འདྲའི་གི་ཉེན་ཁ་དང་བཅས་པ་ལ། དེས་ན་འགུམ་པར་འགྱུར་དུ་མཆི་ཞེས་ཞུས་ཏེ། ཇི་ལྟར་ན་ངས་དེ་སྔོན་བསགས་ཟིན་པའི་སྡིག་པ་འདི་དག་ཐམས་ཅད་ལས་ངེས་པར་ཉིད་དུ་ཐར་པར་བྱ་བའི་ཕྱིར་དུ། སངས་རྒྱས་དང་བྱང་ཆུབ་སེམས་དཔའ་སྐྱབས་གནས་དམ་པ་ཁྱེད་རྣམས་ཀྱིས་དུས་མྱུར་བའི་ཚུལ་གྱིས། སྡིག་པ་ཅན་གྱི་གང་ཟག་བདག་གི་སྡིག་པ་འདི་དག་ཐམས་ཅད་བྱང་ནས་སྡིག་པ་ལས་བསྐྱབ་ཏུ་གསོལ་ཞེས་བྱ་བ་ཨུ་ཚུགས་བྱས་ནས། དེ་ནས་ཡང་གསོལ་བ་བཏབ་པ། ཡིད་བརྟན་མི་རུང་འཆི་བདག་འདི། བྱས་དང་མ་བྱས་མི་སྡོད་པས། ན་དང་མི་ན་ཀུན་གྱིས་ཀྱང་། གློ་བུར་ཚེ་ལ་ཡིད་མི་བརྟན་ཞེས་པ་སྟེ། རང་གི་སྡིག་པ་མྱུར་དུ་མ་བཤགས་ན། མྱུར་བ་ཉིད་དུ་འཆི་བར་འགྱུར་བའི་ཉེན་ཁ་དང་བཅས་པ་ཡིན་པས། དེས་ན་སྡིག་པ་མྱུར་དུ་བཤགས་པའི་ཚུལ། ཡིད་བརྟན་དུ་མི་རུང་བ་ཞེས་འཆི་བདག་གཤིན་རྗེ་ཟེར་གྱི་སེམས་ཅན་རྣམས་གསོད་པར་བྱེད་པའི། དེ་ནས་འཆི་བདག་གཤིན་རྗེ་ཆོས་ཀྱི་རྒྱལ་པོ་ཞེས་བྱ་བ་དོན་དུ་མིང་གང་བཏགས་ན་དེ་ཉིད་ནི་ག་དུས་སླེབས་ཡང་ཡིད་བརྟན་ཏེ་ངེས་པ་ཡོད་ནི་མ་རེད་ཟེར། དེ་རིང་སླེབས་དང་སང་ཕོད་སླེབས་དང་ལོ་5་ཙམ་10་ཙམ་15་20་གི་མཐའ་ལྟ་བུ་ག་དུས་ཚར་སླེབས་ནས་ང་གསོད་འགྲོ་རྒྱུ་ཡིན་པ་དེ་ཡིད་བརྟན་ཏེ། ཆགས་དགོས་རྒྱུ་འདྲ་གཏན་ནས་མེད་པ་ཡིན་པས། དེས་ན་ཡིད་བརྟན་དུ་མི་རུང་བའི་འཆི་བདག་གཤིན་རྗེ་འདི་ཉིད་ནི། འཇིག་རྟེན་གྱི་བྱ་བ་དགྲ་འདུལ་བ་གཉེན་སྐྱོང་བ་ཚོང་དང་སོ་ནམ་ལ་སོགས་པ་འགའ་རེ་བྱས་པ་ལྟ་བུ་དང་མ་བྱས་པ་ལྟ་བུ་དེ་འདྲའི་མི་འདོད། དམ་པའི་ཆོས་ཀྱི་བྱ་བ་ཐོས་པ་དང་བསམ་པ་སྒོམ་པ་དེ་འདྲའི་འགའ་རེ་བྱས་པ་དང་མ་བྱས་པ་ལྟ་བུ་དེ་འདྲའི་གི་ཁྱད་ལ་བརྟེན་ནས་དགོས་འདོད་ཡང་རྣམ་པ་ཀུན་ཏུ་མི་བྱེད་པས་ན། དེས་ན་འཇིག་རྟེན་ན་རླུང་མཁྲིས་བད་ཀན་ལ་སོགས་པ་ནད་ཀྱིས་ན་བ་ཡིན་ན་ངེས་པ་མེད་པ། མི་ན་བ་ད་ལྟ་གཟུགས་པོ་ཐང་པོ་ཡིན་ནའང་མྱུར་དུ་མི་འཆི་བའི་ངེས་པ་མེད་པ། ཀུན་གྱིས་ཀྱང་ཚེ་འདི་གློ་བུར་བ་ཡིན་པས། དེས་ན་ཚེ་འདི་ལ་རྣམ་པ་ཀུན་ཏུ་ཡིད་མི་བརྟན་པ་གི་རང་བཞིན་ཏེ། ནང་གཟུགས་ཀྱི་སྦྲང་བུ་དང་འདྲ་བར་གྱུར་པ། དེ་ནས་རྡོ་ཐོག་གི་བ་མོ་དང་འདྲ་བར་གྱུར་པ། དེ་འདྲ་ཡིན་པས། དེས་ན་ནམ་འཆི་ཆ་མེད་ཡིན་དུས། ན་བ་ཡིན་ན་མྱུར་དུ་འཆི་བའི་ངེས་པ་མེད། མི་ན་བ་ཡིན་ན་ཡུན་རིང་པོ་སྡོད་པའི་ངེས་པའང་མེད། ན་བ་གཅིག་གི་ཚེ་ལ་མི་ན་བ་མང་པོ་འཆི་བ། མི་ན་བ་གཅིག་གི་ཚེ་ལ་ན་བ་མང་པོ་འཆི་བ་ལ་སོགས་པ་དཔེར་ན་དེ་འདྲ་ཡིན་པས། དེས་ན་ང་ཡང་ག་དུས་འཆི་ཡང་ངེས་པར་མེད་པས་ན་སྡིག་པ་མྱུར་དུ་བཤགས་དགོས་པས། དེས་ན་སངས་རྒྱས་བྱང་ཆུབ་སེམས་དཔའ་ཁྱེད་རྣམས་ཀྱིས་ང་ཡི་སྡིག་པ་དག་པའི་ཐབས་དེ་བྱིན་གྱིས་བརླབ་པར་མཛད་དུ་གསོལ་སྙམ་དུ་ཞུ་བ་མཛད་པ་ལྟ་བུ་རེད། ཐམས་ཅད་བོར་ཏེ་ཆ་དགོས་པར། བདག་གིས་དེ་ལྟར་མ་ཤེས་པས། མཛའ་དང་མི་མཛའི་དོན་གྱི་ཕྱིར། སྡིག་པ་རྣམ་པ་སྣ་ཚོགས་བྱས་ཞེས་པ་སྟེ། དེ་ཡང་རང་གི་གཉེན་ཉེ་དགྲ་འདྲེ་ལ་སོགས་པ་ཐམས་ཅད་བོར་ཏེ་ཆ་བགོས་ཏེ། འགའ་རེ་ཡར། འགའ་རེ་མར། འགའ་རེ་ལྷ་ཡུལ། འགའ་རེ་དམྱལ་བ། འགའ་རེ་མི་ཡུལ་ལ་སོགས་པ་ཅི་རིགས་པ་ལ་སྐྱེ་བ་བླངས་ནས་འཐོར་ནས་འགྲོ་དགོས་པ་ཡིན་པ་དེ། བདག་གིས་དེ་སྔའི་ཕན་ཆད་དེ་ལྟར་དུ་མ་ཤེས་པས་ན། དེས་ན་རང་གི་མཛའ་བ་དེ་གཉེན་ཉེ་དང་། མི་མཛའ་བ་དེ་དགྲ་དང་ནད་ལ་སོགས་པ་དེ་དག་གི་དོན་གྱི་ཕྱིར་དུ། སྡིག་པ་རྣམ་པ་སྣ་ཚོགས་པ་དེ་གཉེན་ཉེ་མཐུན་གྲོགས་དེ་རྣམས་ལ་ཕན་ཨེ་ཐོགས་ཀྱི་ཆགས་སེམས་ཀྱི་སྒོ་ནས་ཡང་གཞན་གྱི་སྲོག་གཅོད་པ་དང་རྐུ་མ་རྐུ་བ་ལ་སོགས་པའི་སྡིག་པ་མང་པོ་བྱས། མི་མཛའ་བའི་དགྲ་དང་གནོད་བྱེད་དེ་རྣམས་ཐམས་ཅད་ལ་ཡང་གནོད་པ་བྱེད་དུ་རེ་ནས་ཞེ་སྡང་དང་ཕྲག་དོག་འགྲན་སེམས་ལ་སོགས་པའི་ཀུན་ནས་བསླངས་པའི་ཡང་སྡིག་པ་རྣམ་པ་སྣ་ཚོགས་པ་དེ་འདྲའི་ཡང་བྱས། དེ་འདྲའི་མང་པོ་བྱས་ནས་ཡིན་ན་ཡང་། མི་མཛའ་རྣམས་ཀྱང་མེད་འགྱུར་ཞིང་། མཛའ་བ་རྣམས་ཀྱང་མེད་པར་འགྱུར། བདག་ཀྱང་མེད་པར་འགྱུར་བ་སྟེ། དེ་བཞིན་ཐམས་ཅད་མེད་པར་འགྱུར་ཞེས་པ་སྟེ། དོན་ངོ་མ་ལ་མི་མཛའ་བའི་གནོད་བྱེད་དགྲ་འདྲེ་གི་རིགས་དེ་རྣམས་ཐམས་ཅད་ཀྱང་ཐམས་ཅད་ཤི་སྟེ་འཆི་བདག་གིས་བསད་ནས་མེད་པ་ཉིད་དུ་འགྱུར་ཞིང་། མཛའ་བ་གཉེན་ཉེ་དུ་ནང་མི་གྲོགས་པོ་དེ་རྣམས་ཐམས་ཅད་ཀྱང་འཆི་བདག་གིས་བསད་དེ་ཤི་ནས་ཐམས་ཅད་མེད་པ་ཉིད་དུ་འགྱུར། དེར་མ་ཟད་ཀྱི་གང་ཟག་བདག་རང་ཉིད་ཀྱང་ནམ་ཞིག་ན་ཤི་སྟེ་གསོན་པོ་གནས་པར་མེད་པ་ཉིད་དུ་འགྱུར་བ་སྟེ། དེ་བཞིན་དུ་མདོར་ན་འཇིག་རྟེན་གྱི་ཁམས་ན་སེམས་ཅན་གང་དང་གང་ཡོད་པ་དེ་སྐྱེས་པའི་ཐ་མ་འཆི་བ་ཡིན་པས། ཤི་ཚད་ཐམས་ཅད་གསོན་པོ་གནས་པ་ཐམས་ཅད་མེད་པ་སྟེ། ནམ་ཞིག་ན་འཆི་སྟེ་མེད་པ་ཉིད་དུ་འགྱུར་བ་དེ་འདྲ་རེད་འདུག་སྙམ་དུ་སེམས་པ་བྱ། རྨི་ལམ་ཉམས་སུ་མྱོང་བ་བཞིན། དངོས་པོ་གང་དང་གང་བྱས་པ། དེ་དེ་དྲན་པའི་ཡུལ་དུ་འགྱུར། འདས་པ་ཐམས་ཅད་མཐོང་མི་འགྱུར་ཞེས། དཔེ་ཇི་ལྟར་ན་རྨི་ལམ་ཉམས་སུ་མྱོང་བ་བཞིན་དུ་ཞེས། མདང་དགོང་གཉིད་ཉལ་བའི་རྨི་ལམ་དུ་ཟས་ཟོས་པ། གོས་གྱོན་པ། གནས་ཁང་དུ་སྐྱིད་པོ་སྡོད་པ་ལ་སོགས་པ་ལྟ་བུ་དེ་འདྲའི་གི་རྣམ་པ་རྨིས་ན་འདྲ། ཡང་ན་དགྲ་དང་འདྲེ་དང་གདོན་བགེགས་ལ་སོགས་པ་ཡིས་གནོད་པ་བྱས་ཏེ་དེ་དག་དང་འཐབ་པ་དང་ཁོང་ཁྲོ་བྱེད་པ་ལ་སོགས་པའི་རྣམ་པ་ཉམས་སུ་མྱོང་ལེ་ཡིན་ན་འདྲ། དེ་རྣམས་ཐམས་ཅད་ད་ནང་གཉིད་སད་ཟིན་པའི་རྗེས་སུ། མདང་དགོང་ང་ཡི་རྨི་ལམ་དེ་འདྲ་མཚར་པོ་ཅིག་རྨིས་སྙམ་དུ་ཅུང་ཟད་དྲན་ན་མ་གཏོགས་གཞན་གང་ཡང་དངོས་པོ་ནི་ཡོད་པ་མ་ཡིན་པ། དཔེ་ དཔེ་ཇི་ལྟ་བ་དེ་བཞིན་དུ། ད་ལྟའི་ཚེ་འདི་ཉིད་ཀྱི་ཚེ་སྟོད་ལ། དངོས་པོ་གང་དང་གང་བཤད་པ་དེ་རང་གི་གཉེན་ཉེ་དུ། ཕ་སོགས་སྤུན་གྲོགས། ཡུལ་མི་ཁྱིམ་མཚེས། དེ་འདྲའི་གི་དང་མཉམ་འགྲོ་མཉམ་འདུག་མཉམ་ཟ་ལ་སོགས་པ། དེ་འདྲའི་གང་དང་གང་བཤད་ན་དགྲ་དང་གནོད་བྱེད་ལ་སོགས་པ་ལ་འཐབ་པ་དང་ཁོང་ཁྲོ་བྱེད་པ་དང་། འགྲན་བསྡུར་བ་ལ་སོགས་པའི་བྱ་བ་དང་སྤྱོད་པ་གང་དང་གང་བྱས་ན་འདྲ། དེ་འདྲའི་གི་དངོས་པོ་གང་དང་གང་བྱས་པ་དེ་དག་ཐམས་ཅད་ནི། ད་ལྟ་ཡར་བསམ་བློ་གཏོང་ན། དེ་ནས་ཅུང་ཟད་རེ་དྲན་སོས་རྒྱུ་འདྲ་ཡོད་ན། དེ་མ་གཏོགས་ཡོད་ནི་མ་རེད། དྲན་པའི་ཡུལ་དུ་འགྱུར་བ་ཙམ་ལས། དེ་ནས་འདས་པ་དེ་སྔའི་ཕན་ཆད་དེ་དེ་རིང་ཕན་ཆད་ཀྱི་སྔོན་ལས་ཚེ་སྟོད་འདི་ཉིད་ལ། ལོངས་སྤྱོད་པའི་དངོས་པོ་བཟང་ངན་དེ་དག་ཐམས་ཅད་མེད་པ་ནས། ད་ལྟ་མེད་དུས་ཐམས་ཅད་འདས་ཟིན་ནས་མེད་པའོ། དངོས་པོ་མེད་པ་སྟོང་པ་ཉིད་དུ་གྱུར་ཟིན་པ་ཡིན་པས། ད་ཡང་དུ་མཐོང་བ་ཉིད་དུ་རྣམ་པ་ཀུན་ཏུ་མི་འགྱུར་ཏེ། དེས་ན་སླར་ལོངས་སྤྱོད་པའོ་འཕྲད་པ་དེ་འདྲ་ཡོད་ནི་མ་རེད། མེད་པ་ཡིན་པ་རེད། མཐོང་བར་མི་འགྱུར། རེ་ཞིག་གསོན་ཚེ་འདི་ཉིད་ལ་ཡང་། མཛའ་དང་མི་མཛའ་དུ་མ་འདས། དེ་དག་དོན་དུ་བྱས་པའི་སྡིག། མི་བཟད་གང་ཡིན་མདུན་དུ་གནས། ཞེས་བྱ་བ་གསུངས་པ་ནི། རེ་ཞིག་དེ་དང་པོ། ད་ལྟ་རང་ཉིད་གསོན་པོར་གནས་པའི་ཚེ་འདི་ཉིད་ཀྱི་ཚེ་སྟོད་ལ་འོང་། མཛའ་བ་དང་མི་མཛའ་བ་དུ་མ་འདས་ཞེས་པ་དེ། མཛའ་བ་དེ་རང་གི་ཕ་སོགས་སྤུན་གྲོགས་ཀྱི་དགའ་མཛའ་ཉེ་དུ་ལ་སོགས་པ་དེ་འདྲས་རང་དང་ལོ་ཚོད་མཉམ་པའམ་ཅུང་ཟད་མཐུན་མིན་ཡོད་པ་དེ་འདྲས་དུ་མ་མང་པོ་དེ་ཤི་ཟིན་ནས་འདས་ཟིན་པ། མི་མཛའ་བ་གནོད་བྱེད་དགྲ་དང་བགེགས་ལ་སོགས་པ་དེ་འདྲའི་གི་རིགས་ཡང་དུ་མ་མང་པོ་འདས་ཏེ་ཤི་ཟིན་པ་ཉིད་དུ་གྱུར་པ་ཡིན་པ་ལ། དེ་དག་གི་དོན་དུ་བྱས་པའི་དེ་མཛའ་བ་རྣམས་ལ་ཆགས་ཞེན་གྱི་སྒོ་ནས་ཕན་བཏགས་འདོད་ཀྱི་བསམ་བློས། ཡང་ཅིག་གཞན་གྱི་སྲོག་གཅོད་པ་རྐུ་མ་རྐུ་བ་ལ་སོགས་པའི་སྡིག་པ་མང་པོ་བྱས་པ། མི་མཛའ་བ་དགྲ་དང་བགེགས་ལ་སོགས་པ་ལ་དགྲ་ལན་གནོད་ལན་བྱ་བའི་བསམ་ངན་གྱི་སྒོ་ནས་སྦྱོར་བ་ངན་པ། གཞན་གྱི་སྲོག་གཅོད་པ་རྡུང་རྡེག་བཏང་བ། རྒྱུ་ནོར་འཕྲོག་པ་ལ་སོགས་པ་དེ་འདྲའི་གི་བྱས་པའི་སྡིག་པ་མི་དགེ་བ་དེ་དག་ཐམས་ཅད་ནི་མི་བཟད་པ་སྟེ་ཤིན་ཏུ་ངན་པ་དེ་རྣམས་ཐམས་ཅད་ནི་རང་ཉིད་ཀྱི་སེམས་ཀྱི་མདུན་ན་དེ་བག་ཆགས་ཀྱི་ཚུལ་གྱི་སྒོ་ནས་གནས་བསྡད་པ་མ་གཏོགས་མེད་པ་ཅིག་ཏུ་གྱུར་ཡོད་པ་མ་རེད། དེ་ལྟར་བདག་ནི་གློ་བུར་ཞེས། བདག་གིས་རྟོགས་པར་མ་གྱུར་པས། གཏི་མུག་ཆགས་དང་ཞེ་སྡང་གིས། སྡིག་པ་རྣམ་པ་དུ་མ་བྱས། ཞེས་བྱ་བ་གསུངས་ཏེ། གོང་དུ་བཤད་པ་དེ་ལྟར་བདག་རང་ཉིད་ནི་གློ་བུར་དུ་འཆི་བར་འགྱུར་བའི་ཆོས་ཅན་ཡིན་ནོ་ཞེས། བདག་གིས་དེ་སྔའི་ཕན་ཆད་ལ་རྟོགས་པའམ་ཤེས་པར་མ་གྱུར་པས། ལས་འབྲས་ལ་རྨོངས་པའི་གཏི་མུག་མ་རིག་པ་དང་། རང་ཕྱོགས་ལ་ཆགས་པ་དང་གཞན་ཕྱོགས་ལ་སྡང་བའི་ཞེ་སྡང་གིས། སྲོག་གཅོད་པ་དང་མ་བྱིན་པ་ལེན་པ་དང་། འདོད་པས་ལོག་པར་གཡེམ་པ་དང་། རྫུན་དང་ཕྲ་མ་ཚིག་རྩུབ་ལ་སོགས་པའི་སྡིག་པ་རྣམ་པ་དུ་མ་མང་པོ་ཉིད་དུ་བྱས་ཟིན་པ་ཡིན་པ་རེད། ཉིན་མཚན་སྡོད་པར་ཡོང་མེད་པར། ཚེ་འདི་རྟག་ཏུ་གོད་འགྱུར་ཞིང་། བསྣན་པ་གོད་ནས་འོང་མིན་ན། བདག་ལྟར་འཆི་བ་ཅིས་མི་འགྱུར། དེས་ན་སྡིག་པ་དེ་རྣམས་མྱུར་བ་ཉིད་དུ་བཤགས་དགོས་པ་མ་གཏོགས། རང་ལ་ཚེ་རིང་པོ་སྡོད་དབང་མེད་པའི་བདག་ཉིད་དེ། དེ་ཡང་ཉིན་གཅིག་གམ་མཚན་མོ་གཅིག་ལྟ་བུ་ཚེ་འདི་ཟད་པར་མེད་པར་སྡོད་པར་འགྱུར་བ་ནི་ཡང་དེ་ངེས་པར་ཅན་དུ་མེད་པར། ཚེ་འདི་ཉིད་ནི་རྟག་ཞོ་ཆད་པའི་རྫིང་བུ་བཞིན་དུ་དུས་རྟག་ཏུ་གོད་ཅིང་ཟད་པར་ཁོ་ན་ཉིད་དུ་འགྱུར་ཞིང་སྟེ། ཉི་མ་ནུབ་ལ་འགྲོ་བ་ལྟ་བུ། ཆུ་བོ་རྒྱ་མཚོ་ལ་བབས་པ་ལྟ་བུའི་སྒོ་ནས་དུས་མྱུར་བ་ཉིད་དུ་ ཟད་ཅིང་རྫོགས་པ་ཉིད་དུ་འགྱུར་ཞིང་། ཚེ་ཟད་པའི་གནས་སྐབས་ན་ཚེ་ཡི་སྣོན་པ་དེ་མཐུད་མ་ལྟ་བུ་དེ་འདྲས་ཀྱིས་གོས་ནས་དེ་ཟུར་ནས་ཚུར་ལ་འོང་བའོ། མཐུད་པ་སྣོན་པ་རྒྱག་རྒྱུ་དེ་འདྲའི་གི་རང་བཞིན་ནི་གཏན་ནས་མེད་ན། བདག་ལྟ་བུ་འཁོར་བ་པའི་སེམས་ཅན་ཐ་མལ་པ་ཚེ་ལ་དབང་མེད་པ་དེ་ཉིད་མྱུར་བ་ཉིད་དུ་གློ་བུར་གྱི་སྒོ་ནས་འཆི་བ་ཅིའི་ཕྱིར་ན་མི་འགྱུར་ཏེ། ངེས་པར་ཉིད་དུ་གློ་བུར་ཐོལ་རྒྱག་གི་སྒོ་ནས་འཆི་བ་ངེས་པའི་བདག་ཉིད་ཡིན་པས། དེས་ན་དུས་མྱུར་བ་ཉིད་དུ་སྡིག་པ་བཤགས་པའི་ཐབས་ལ་འབད་པ་བྱ་འོས་སོ། བདག་ནི་མལ་ན་འདུག་བཞིན་དུ། གཉེན་བཤེས་ཀུན་གྱིས་མཐའ་བསྐོར་ཀྱང་། སྲོག་འཆད་པ་ཡི་ཚོར་བ་དག། བདག་ཉིད་གཅིག་པུས་མྱོང་བར་འགྱུར། ཞེས་བྱ་བ་གསུངས་ཏེ། དེ་ཡང་བདག་རང་ཉིད་ནི་ངོ་མ་ཚེ་ཟད་དེ་འཆི་རན་པའི་གནས་སྐབས་ན། མལ་ས་གི་ཐ་མ་ན་འདུག་བཞིན་དུ་སྟེ་འཆི་ཁ། མལ་གང་དུ་ཡིན་ན་དེ་ན་འདུག་བཞིན་དུ་རང་གི་གཉེན་དེ་ཉེ་དུ་སྤུན་རྒྱུད་གྲོགས་པོ་ལ་སོགས་པ་ཤེས་དེ་རྣམས་ཀུན་འདུས་ནས་དེ་དག་རྣམས་ཀྱིས་རང་གི་མལ་ས་ཡི་མཐའ་ནས་བསྐོར་ཏེ། མིག་གིས་བལྟས་ནས་ཅིག་བསྡད་ཡོད་ནོ། བསྡད་ཡོད་ཀྱང་། དངོས་སུ་ཁ་ནས་རང་འཆི་རན་ཏེ། སྲོག་ཆད་པ་ཡི་འཆི་ཁ་གནད་གཅོད་ཀྱི་ཚོར་བ་དྲག་པོ་ཞིག་མྱོང་དགོས་པ་དེ་ཉིད་ནི། བདག་ཉིད་རང་ཉིད་གཅིག་པུས་མྱོང་བ་ཉིད་དུ་འགྱུར་ནས་མ་གཏོགས། གཉེན་ཉེ་གྲོགས་པོ་དེ་རྣམས་མང་པོ་ཡོད་ན་ཡང་ཁོ་ཚོ་གིས་བགོ་བཤའ་བྱས་ནས་རང་གིས་མྱོང་མི་དགོས་པ་ལྟ་བུ་དེ་འདྲའི་ནི་གང་ཡང་མེད། དེ་ཡིན་དུས་འཆི་ཁ་གནད་གཅོད་ཀྱི་སྡུག་བསྔལ། འཆི་ཆད་བར་དོའི་སྡུག་བསྔལ། ཕྱི་མ་ངན་སོང་གི་སྡུག་བསྔལ་གང་ག་རང་གི་ཐོག་ཏུ་བབས་ཏེ་མྱོང་བ་ཉིད་དུ་འགྱུར་བ་ཡིན་པས། དེས་ན་སྡིག་པ་བཤགས་པའི་ཐབས་ལ་མྱུར་བ་ཉིད་དུ་འབད་པ་བྱ་འོས་སོ། ཞེས་པའི་དོན། གཤིན་རྗེའི་ཕོ་ཉས་ཟིན་པ་ལ། གཉེན་གྱིས་ཅི་ཕན་བཤེས་ཅི་ཕན། དེ་ཚེ་བསོད་ནམས་ཅི་བསགས་ན། དེ་ཡང་བདག་གིས་མ་བསྟེན་ཏོ། ཞེས་པ། དེས་ན་ཚེ་འདི་དང་སྐྱེ་བ་སྔ་མ་རྣམས་སུ་སྡིག་པ་མི་དགེ་བའི་ལས་མང་པོ་བསགས་ནས། སྐྱེ་བ་ཕྱི་མ་ལ་དམྱལ་བ་ལ་སོགས་པའི་ངན་འགྲོ་ལ་འགྲོ་ངེས་ཅན་གྱི་གང་ཟག་སྡིག་ཅན་དེ་ལྟ་བུ་ཡིན་ན། འཆི་རན་པའི་གནས་སྐབས་ན་གཤིན་རྗེའི་ཕོ་ཉ་དེ་ལས་མཁན་སྟག་གཟིག་དོམ་དྲེད་ལ་སོགས་པའི་མགོ་གཉིས་ཅན་ཤིན་ཏུ་འཇིགས་ཤིང་ཡ་ང་བར་གྱུར་པ་དེ་རྣམས་ཀྱིས་གཤིན་རྗེའི་ཞགས་པ་དང་ལྕགས་ཀྱུ་ལ་སོགས་པས་དངོས་སུ་ཟིན་པའི་སྣང་བ་ཤར་བར་གྱུར་པའི་སྐབས་དེ་ལ། གཉེན་ཉེ་དུ་གྲོགས་དགའ་མཛའ་ག་འདྲ་མང་པོ་ག་འདྲ་ཡོད་ན་དེ་དག་ཐམས་ཅད་ཀྱིས་ཅི་ཞིག་ཕན་ཏེ། ཅི་ཡང་མི་ཕན། མཛའ་བཤེས་རྣམས་ཀྱིས་ཅི་ཞིག་ཕན་ཏེ་གང་ཡང་མི་ཕན་པ། དེ་རྣམས་ཀྱིས་ཡང་དཔའ་བོའི་དཔུང་གིས་ལན་སྤྲད་ནས་གཤིན་རྗེ་ལ་འཐབ་པའང་དེ་འདྲའི་གི་སྒོ་ནས་ལན་སློག་རྒྱུ་ཡང་མེད། ངོ་སོ་བསྟོད་ནས་ཞུ་སྲུང་ཡང་སྒྲིག་རྒྱུ་མེད། དེ་ནས་རྒྱུ་ནོར་བཞག་པ་དེའི་སྒོ་ནས་བསླུ་རྒྱུ་ཡང་མེད་པའི་རང་བཞིན་ཡིན་པ། དུས་དེའི་ཚེ་ན་རང་ལ་ཕན་ངེས་ཅན་དེ་ནི་ཚེ་འདི་ལ་དཀོན་མཆོག་གསུམ་ལ་སྐྱབས་འགྲོ་བྱས་ཏེ། དགེ་བ་སྒྲུབ་སྡིག་པ་སྤོང་བའི་དམ་པའི་ཆོས་བཤད་པ་རྣམ་པར་དག་པའི་བསོད་ནམས་ཅིག་བསགས་ཡོད་ནི་ཡིན་ན། དེ་གིས་དངོས་སུ་ཁ་ནས་སྐྱབས་འོས་པའམ་སྐྱབས་པར་འགྱུར་བ་དེ་འདྲ་ཞིག་ཡིན་ན། དེ་ཡང་ཚེ་འདི་ཉིད་ལ་བདག་གིས་རྒྱུད་ན་ཚུལ་བཞིན་དུ་བསྟེན་མ་ཤེས་པ། ད་དེ་འདྲའི་གི་སྒོ་ནས་མི་ཚེ་ཟད་སོང་དུས། དེ་ནས་འཆི་རན་པའི་གནས་སྐབས་ན་ཡང་འཆི་ཁ་གནད་གཅོད་ཀྱི་སྡུག་བསྔལ་དྲག་པོ་མྱོང་བཞིན་དུ་གཤིན་རྗེའི་ཕོ་ཉས་ཟིན་པའི་འཁྲུལ་སྣང་ལ་སོགས་པ་དེ་འདྲའི་གི་གནས་སྐབས་ཡང་འབྱུང་སྲིད་པ་རེད། དེས་ན་ད་ལྟ་ནས་སྡིག་པ་མྱུར་དུ་བཤགས་པར་བྱ་ཞེས་པའི་དོན། མགོན་པོ་བག་མེད་བདག་གིས་ནི། འཇིགས་པ་འདི་འདྲ་མ་འཚལ་ནས། མི་རྟག་ཚེ་འདིའི་ཆེད་དག་ཏུ། སྡིག་པ་མང་པོ་ཉེ་བར་བསྒྲུབས་ཞེས་པ་སྟེ། དེ་ཡང་རང་སྡིག་པ་ལ་ཤིན་ཏུ་འཇིགས་ནས། དེ་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ལ་བོས་ནས་མགོན་པོ་ཞེས། ཁམས་གསུམ་འཁོར་བའི་སེམས་ཅན་རྣམས། འཁོར་བའི་སྡུག་བསྔལ་ལས་སྐྱབས་དང་མགོན་མཛད་མཁན་གྱི་སྐྱབས་གནས་དམ་པ་ཁྱེད་རྣམ་པ་གིས། སྡིག་པ་ཅན་གྱི་གང་ཟག་བདག་རང་ལ་གཟིགས་སུ་གསོལ་ཞེས་དེ་ནས་ཡར་བོས་ནས་མགོན་པོ་བག་མེད་པའི་གཞན་དབང་དུ་གྱུར་པའི་སྡིག་ཅན་གྱི་གང་ཟག་བདག་གིས་ནི། སྡིག་པའི་འབྲས་བུ་ལ་འཆི་ཁ་གནད་གཅོད་འཆི་རྒྱབ་བར་དོ་ཕྱི་མ་ངན་སོང་གི་སྡུག་བསྔལ་འདི་དང་འདི་འདྲ་བའི་རང་བཞིན་ཡོད་པ་དེ་མ་འཚལ་བའོ། དེ་སྔོན་མ་ཤེས་ནས། མི་རྟག་པ་མི་བརྟན་པ་གི་ཚེ་འདི་ཉིད་ཀྱི་ཆེད་དག་ཏུ་ནི། མི་དགེ་བའི་ལས་སྲོག་གཅོད་པ། མ་བྱིན་པ་ལེན་པ། འདོད་པས་ལོག་པར་གཡེམ་པ་ལ་སོགས་པའི་སྡིག་པ་མང་པོ་རང་གི་རྒྱུད་ན་ཉེ་བ་ཉིད་དུ་སྒྲུབ་པ་བྱས་པ་དེ་ཤིན་ཏུ་ཉེས་པ་ཆེན་པོ་རེད་འདུག་སྙམ་དུ། སེམས། སྐྱེ་བོ་ཡན་ལག་གཅོད་པའི་སར། དེ་རིང་ཁྲིད་པ་བྲིས་གྱུར་ཏེ། ཁ་སྐམ་མིག་རྩ་ངན་ལ་སོགས། སྔར་ལས་གཞན་དུ་འགྱུར་སྣང་ན་ཞེས་པ་སྟེ། སྡིག་པའི་ལས་ག་ལ་གང་ཚང་ཡོད་ནའོ་དེ་ཙམ་འཇིགས་ཤིང་སྐྲག་པ་བཤད་འདུག་ཅི་དགོས་སྙམ་ན་འཇིགས་སྐྲག་སྐྱེ་བ་འོས་པར་གྱུར་པ་ཡིན་པ་སྟེ། དཔེར་ན། འཇིག་རྟེན་ན་སྐྱེ་བོ་དེ་མི་གང་ཞིག་དེ་ནས་བྱ་བ་སྤྱོད་པ་ཉེས་པའི་སྒོ་ནས་རྒྱལ་པོ་དཔོན་པོའི་ཁྲིམས་ལ་ཟིན་ནས་དེའི་ཉེས་པའི་ཆད་པ་ལ་ཡན་ལག་ལག་པའམ་རྐང་པ་ལྟ་བུ་དེ་འདྲས་ཀྱི་གཅོད་རྒྱུ་ཅན་ཁྲིམས་ཐག་བཅད་ཟིན་ནས་དེ་གཅོད་ས་གི་ས་གནས་གཞན་ཅིག་ལ་དེ་ཕར་ཁྲིད་འགྲོ་བའི་གནས་སྐབས་ན་ཞེས་ཡན་ལག་གཅོད་པའི་སར་དེ་རིང་གར་དེ་ད་ལྟ་གཅོད་རྒྱུ་ཡིན་ཟེར་ནས་དེ་ན་ཕར་ཁྲིད་འགྲོ་བའི་གནས་སྐབས་ན་ཡང་ཁོ་རང་དེ་ནས་ཤིན་ཏུ་བྲེད་དེ་སྔངས་ནས་སྐྲག་ནས་ཞེས་པའི་བྲེད་པར་འགྱུར་ཏེ། དེའི་སྟོབས་ཀྱི་སྒོ་ནས་དེ་ནས་ཁ་ཡང་སྐམ་མིག་རྩ་ཡང་ཤིན་ཏུ་ངན་ཏེ། དེ་ནས་ཕུང་པོའི་ལྟ་སྟངས་བྱེད་པ་ལ་སོགས་པ་སྔ་མ་དེ་ནས་མི་དཔའ་བོ་གཟི་བརྗིད་ཅན་ག་འདྲ་མང་གི་ག་འདྲ་ཅིག་ཡིན་ན་དེའི་གནས་སྐབས་ལ་གཞན་དུ་འགྱུར་ནས་ད་ལྟ་གཤེད་མ་རྣམས་ཀྱིས་ལྕགས་སྒྲོག་དང་ཐག་སྒྲོག་གིས་བསྡམས་ནས་སྔ་རྗེས་བྱས་ནས་ག་ལེར་ཁོ་ཡན་ལག་གཅོད་ས་གི་ས་ཆ་ལ་ཕར་ཁྲིད་འགྲོ་བའི་གནས་སྐབས་ན་དེ་ནས་དཔའ་ཞུམ་ནས་འདར་ནས་ཤིན་ཏུ་ཉམ་ང་བ་སྐྱོ་བའི་གནས་སུ་དེ་འདྲའི་འདྲ་འདྲ་དེ་འགྱུར་བ་སྣང་ན་ཞེས་དེ་ནས་ཐ་མལ་པའི་གི་མི་ཡི་ཁྲིམས་གཅིག་ལ་དེ་འདྲའི་གི་འཇིགས་པའམ་སྐྲག་པ་གི་འགྱུར་བ་གི་རྣམ་པ་དེ་འདྲ་ཡོད་ན། དེ་ནི་སྡིག་པ་བྱས་པའི་འབྲས་བུ་ལ་སྐྱེ་བ་ཕྱི་མ་ལ་དམྱལ་བ་ལ་སོགས་པའི་གནས་སུ་སྐྱེ་བའི་གནས་སྐབས་ན་དེ་དང་མི་འདྲ་བའི་བདག་ཉིད་དེ། གཤིན་རྗེའི་ཕོ་ཉ་འཇིགས་འཇིགས་ལྟར། ཤ་ཚུགས་ཅན་གྱི་གཟུགས་འགྱུར་ཅིང་། འཇིགས་ཆེན་ནད་ཀྱིས་ཐེབས་གྱུར་པ། རབ་ཏུ་ཉམ་ཐག་སྨོས་ཅི་དགོས་ཞེས་པ། དེས་ན་སྡིག་པ་མི་དགེ་བའི་ལས་ ཤིན་ཏུ་སྟོབས་ཆེན་དང་མང་པོ་བསགས་དགོས་པའི་གང་ཟག་ཤི་ནས་སྐྱེ་བ་ཕྱི་མ་ལ་དམྱལ་བ་གི་གནས་སུ་ངན་སོང་གི་གནས་སུ་སྐྱེ་ངེས་ཅན་ཅན་དེ་རྣམས་ལ་དེ་ནས་ཤི་རན་པའི་གི་གནས་སྐབས་དངོས་སུ་ལུས་ལས་དབུགས་མ་ཆད་པའི་གི་གང་ལྟ་བུ་ལ་ཡང་ཕྱི་མ་གང་དུ་སྐྱེ་འགྱུར་གྱི་དམྱལ་བ་དེའི་ལས་མཁན་རྣམས་ཀྱི་བསུ་མ་དང་། དེའི་གི་གྲ་སྒྲིག་གི་རྣམ་པ་དེ་རྣམས་སྣང་བར་འགྱུར་ནས་ཤར་བར་འགྱུར་བ་ཡིན་པས། དེ་དུས་དེ་ནས་གཤིན་རྗེའི་ཕོ་ཉ་ལས་མཁན་སྟག་གཟིག་ལ་སོགས་པའི་མགོ་བརྙན་ཅན་ཤིན་ཏུ་འཇིགས་འཇིགས་སྐྲག་སྐྲག་དངངས་དངངས་ཏེ། ལུས་དང་མདོག་ནག་པོ་ཉིད་དུ་གྱུར་པ། ལག་ན་དེ་ནི་མཚོན་ཆ་སྟ་རེ་དང་རལ་གྲི་ལ་སོགས་པ་མེ་འབར་བའི་རང་བཞིན་ཅན་དང་། ཞགས་པ་སོགས་དང་ལྕགས་ཀྱུ་ལ་སོགས་པ་དུ་མ་དང་ཐོ་བ་ལ་སོགས་པ་བདུད་བཞི་གི་རང་བཞིན་དེ་རྣམས་ཟིན་ནས། མིག་ཕྱིར་མིག་ལྟར་དུ་བགྲད། ཁ་ཕོ་བསྡམས། རལ་པ་དམར་སེར་གྱེན་དུ་འབར་བའི་རང་བཞིན་ཅན་ལྟ་བུ། དེ་རྣམས་ཐམས་ཅད་ཀྱིས་དེ་ཤ་ཚུགས་ཅན་ཤིན་ཏུ་དངངས་འཚབ་ཆེན་པོ་གཟི་བརྗིད་ཆེན་པོ་དེ་རྣམས་ཀྱིས་གཤིན་རྗེའི་ཞགས་པས་བསྡམས་ནས་ལྕགས་ཀྱུས་འཐེན་ནས། དེ་ནས་རྐང་པས་པིག་ཐོ་བས་རྡུང་རྡེག་བཏང་ནས། དེ་འདྲའི་གི་གནས་སྐབས་ན་ཞིང་འཇིགས་པ་ཆེན་པོའི་ཤིན་ཏུ་ནད་ཀྱིས་དེ་མྱ་ངན་གྱིས་ཐེབས་པར་གྱུར་པ། དེ་འདྲའི་གི་དུས་ཚོད་དེ་ལ་སྡིག་ཅན་གྱི་གང་ཟག་དེ་རྣམས་ཐམས་ཅད་རབ་ཏུ་ཉམ་ཐག་པའམ། དཔའ་ཞུམ་ཞིང་འདར་བའམ། སྨྲེ་སྔགས་འདོན་པ། དབང་པོ་ཤོར་བ་ལ་སོགས་པ་དེ་འདྲའི་འགྱུར་བ་ཡིན་པ་ནི་སྨོས་ཅི་ཞིག་དགོས་ཞེས། དེ་ལྟ་བུ་མ་བྱུང་བའི་དུས་སྐབས་ལ་སྡིག་པ་མྱུར་དུ་བཤགས་པར་བྱ་འོས་པའི་རྒྱུ་མཚན་བསྟན་པ་རེད། སུ་ཞིག་འཇིགས་ཆེན་འདི་ལས་བདག། ལེགས་པར་སྐྱོབ་པར་བྱེད་འགྱུར་ཞེས། བྲེད་ཤ་ཐོན་པའི་མིག་བགྲད་ནས། ཕྱོགས་བཞིར་ཤ་དག་ཚོར་བར་བྱེད། ཅེས་བྱ་བ་སྟེ། དེ་འདྲའི་གི་སྡིག་ཅན་གྱི་གང་ཟག་ལ་འཇིགས་སྣང་སྐྲག་སྣང་ཉམ་ང་བའི་གནས་སུ་ཤར་བའམ་སྣང་བར་གྱུར་པའི་གནས་སྐབས་ན། དེ་དུས་དེ་ནས་སྐྱབས་འཚོལ་ནས་གང་ཟག་སུ་ཞིག་གིས་རང་གི་དེ་ནས་སྡིག་པའི་འབྲས་བུ་ལ་འཇིགས་པའམ་སྐྲག་པ་ཆེན་པོ་སྡུག་བསྔལ་དྲག་པོ་འབྱུང་བ་འདི་ལས་བདག་ཡར་ཐར་བ་བྱས་ནས་ལེགས་པར་སྐྱོབ་པར་བྱེད་པ་དེ་འདྲས་ཅིག་ཨེ་ཡོད་ན་སྙམ་དུ་སྐྱོབ་པ་བྱེད་པ་སུ་ཞིག་འགྱུར་ན་ཞེས། དེ་ནས་རེ་བ་འཆའ་ནས་བྲེད་ཤ་ཐོན་པའི་ཞེས་ཤིན་ཏུ་སྐྲག་ནས་འདར་ནས་དབང་པོ་ཤོར་སེམས་བརྒྱལ་ཏེ་སྨྱོས་པར་གྱུར་པ་དེ་འདྲའི་གི་རྣམ་པ་དེ་ལུས་ལ་དངོས་སུ་ཤི་རན་ཁ་དབུགས་ཆད་མ་ཆད་ལ་ཁད་པ་ལྟ་བུ། དེ་འདྲའི་གི་གནས་སྐབས་ན་ལུས་ལ་འགྱུར་བ་འདྲ་འདྲ་ཐོན་ནས་མིག་ཡར་ཡར་སྔོན་པོ་གྱུར་ནས་ཡ་པགས་ཀྱི་ནང་དུ་ཡར་རྫོགས་ཏེ་ཀླད་པའི་ནང་དུ་བགྲད་ནས་རྐང་པ་དང་ལག་པ་ཅུང་ཟད་གཡོ་འགུལ་ལ་སོགས་པ་ཡོད་ཙམ་མེད་ཙམ་དེ་འདྲའི་གི་སྒོ་ནས་ཤར་ལ་སོགས་པའི་ཕྱོགས་བཞི་ལ་ང་རང་ལ་སྐྱབས་དང་མགོན་བྱེད་མཁན་དེ་འདྲ་ཨེ་ཡོད་ན་བསམ་ནས་སྐྱབས་འཚོལ་བའི་སྣང་བ་འདྲ་འདྲ། སྐྱབས་དག་འཚོལ་བའམ་རེ་བ་བྱེད་པའི་སྣང་བ་དེ་འདྲ་ཤར་ནི་རེད། དེ་འདྲ་ཤར་ནས་དེ་ནས་ཕུ་ཐག་མདའ་ཐག་གི་རྣམ་པ་འདྲ་འདྲ་དང་སེམས་ཀྱི་ཅིག་ད་ང་འཇིགས་སྐྲག་འཁྲུལ་སྣང་འདི་ལ་སྐྱབས་མཁན་འདྲ་མགོན་མཁན་འདྲ་ཅིག་ཨེ་ཡོད་ན་བསམ་པའི་རེ་བ་འདྲ་འདྲ། དེ་འདྲའི་བྱེད་བཞིན་པ་ལ་ཕྱོགས་བཞིར་སྐྱབས་མེད་མཐོང་ནས་ནི། དེ་ནས་ཀུན་ཏུ་ཡི་མུག་འགྱུར་ཞེས། ཤར་ལ་སོགས་པའི་ཕྱོགས་བཞི་ལ་སྐྱབས་འཚོལ་ནའོ། ད་རང་ལ་སྐྱབས་བྱེད་མཁན་མགོན་བྱེད་མཁན་སུ་ཡང་མེད་པར་ཉིད་དུ་མཐོང་ནས། དེ་གསོན་པོར་སྡོད་པའི་གནས་སྐབས་ན་སྡིག་པ་མི་དགེ་བ་བྱས་པའི་ལས་ངན་པ་གི་འབྲས་བུ་ལ་དམྱལ་བ་ངན་སོང་གི་གནས་སུ་སྐྱེ་ངེས་ཅན་ཅན། དེ་འདྲའི་དེ་དངོས་སུ་ཐག་ཆོད་ནས་མཐོང་བ་ཉིད་དུ་གྱུར་ནས་ནི། དེ་ནས་ཀུན་ཏུ་སེམས་ཅན་སྡིག་ཅན་དེ་སེམས་ཡི་མུག་པ་ཉིད་དུ་རེ་ཐག་ཆོད་པ་ཉིད་དུ་འགྱུར་བའི་གནས་སྐབས་དེ་འདྲའི་ཞིག་ཀྱང་འབྱུང་ནི་རེད་གསུངས། གནས་དེ་སྐྱབས་ཡུལ་མ་ཡིན་ན། དེ་ཚེ་བདག་གིས་ཇི་ལྟར་བྱ་ཞེས། དེ་ནས་ཚེ་འདི་ལ་དགེ་བ་ཚུལ་བཞིན་དུ་སྒྲུབ། སྡིག་པ་སྤང་། དཀོན་མཆོག་གསུམ་ལ་སྐྱབས་འགྲོ་བྱེད་པ་སོགས་དེ་འདྲའི་སྐད་ཅིག་ བག་ཡོད་དྲན་ཤེས་ཀྱི་སྒོ་ནས་དམ་པའི་ཆོས་འདྲ་འགྲུབ་མེད་སྡིག་པ་མི་དགེ་བའི་ལས་མང་པོ་ཅིག་རང་གཞན་གྱི་དོན་དུ་བསགས་ཏེ་བྱས་ཟིན་པར་གྱུར་པའི་སྡིག་ཅན་གྱི་གང་ཟག་རྣམས་དེ་ནི་དངོས་སུ་ཁ་ནས་ཚེ་ཟད་དེ་འཆི་བའི་གནས་སྐབས་ཀྱི་ཚེ་ན་ད་འཆི་ཁ་གནད་གཅོད་ཀྱི་སྡུག་བསྔལ་དྲག་པོ་དང་འཆི་རྒྱབ་བར་དོའི་གི་འཁྲུལ་སྣང་ཕྱི་མ་ངན་སོང་དང་ཚ་གྲང་བཀྲེས་སྐོམ་ལ་སོགས་པའི་སྡུག་བསྔལ་དྲག་པོ་མྱོང་བར་འགྱུར་བ་དེ་འདྲ་དེ་ཆོས་ཉིད་ཡིན་པས། དེ་ལྟ་བུའི་གནས་སྐབས་དེ་ལ་ད་སྐྱབས་གང་ཡོང་མགོན་གང་ཡོང་འདྲེན་མཁན་གང་ཡང་ཡོད་པ་མ་ཡིན་ན་དུས་དེའི་ཚེ་ན་བདག་རང་གིས་དེ་ནི་ཇི་ལྟར་བྱ་སྟེ་བྱ་ཐབས་དང་བྲལ་བ་ཡིན་པས་ད་ལྟ་རང་ལ་དངོས་སུ་རང་དབང་ཡོད་པ། ཅུང་ཟད་ཚེ་གནས་ཡོད་པའི་སྐབས་འདི་ཉིད་ལ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ནས་དེ་ནས་སྡིག་པའི་ལས་ལ་གནོང་འགྱོད་དྲག་པོའི་སྒོ་ནས་ཚུལ་བཞིན་དུ་བཤགས་པར་བྱ་དགོས་ཞེས་བྱ་བ་བསྟན་པ། དེ་ད་དེ་དག་གི་སྟོབས་བཞིའི་ནང་ནས་རྣམ་པ་གསུམ་དབྱུང་བ་སུན་འབྱིན་གྱི་སྟོབས་ཞེས་བྱ་བ་དེ་ལས་སྡིག་པ་བཤགས་པའི་ཚུལ་བསྟན་པ་ཡིན། གཉིས་པ། རྟེན་གྱི་སྟོབས་ཀྱི་སྒོ་ནས་སྡིག་པ་བཤགས་པ་ནི། དེ་བས་རྒྱལ་བ་འགྲོ་བའི་མགོན། འགྲོ་བ་སྐྱོབ་པའི་དོན་བརྩོན་པ། སྟོབས་ཆེན་འཇིགས་པ་ཀུན་སེལ་བ་ལ། དེ་རིང་ཉིད་ནས་སྐྱབས་སུ་མཆི། ཅེས་བྱ་བ་གསུངས་ཏེ། སྡིག་པའི་འབྲས་བུ་ངན་འགྲོའི་འཇིགས་པ་ཐོག་ཏུ་བབས་ན་སྐྱབས་གཞན་ཡོད་པ་མ་ཡིན་པ་རྒྱུ་མཚན་དེ་ལྟར་བས་ན། བདུད་ཀྱི་གཡུལ་ལས་རྒྱལ་བའི་རྒྱལ་བ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་འགྲོ་བ་སེམས་ཅན་རྣམས་ཀྱི་མགོན་དུ་གྱུར་པ། འགྲོ་བ་སེམས་ཅན་རྣམས་གནས་སྐབས་དང་མཐར་ཐུག་ཏུ་སྡུག་བསྔལ་ལས་སྐྱོབ་པར་མཛད་པའི་དོན་ལ་བརྩོན་པ། སྡུག་བསྔལ་ལས་སྐྱོབ་པར་ནུས་པའི་སྟོབས་དང་ནུས་པ་ཆེན་པོ་ཅན། འཁོར་བའི་ངན་སོང་དང་སྐྱེ་རྒ་ན་འཆིའི་འཇིགས་པ་ཀུན་ཐམས་ཅད་སེལ་བར་ནུས་པའི་རྫོགས་པའི་སངས་རྒྱས་དཀོན་མཆོག་ལ། དུས་དེ་རིང་ཉིད་ནས་སྐྱབས་སུ་མཆིའོ་ཞེས་སངས་རྒྱས་དཀོན་མཆོག་ལ་སྐྱབས་འགྲོ་ཞུས། དེ་ཡི་ཐུགས་སུ་ཆུད་པའི་ཆོས། འཁོར་བའི་འཇིགས་པ་སེལ་བ་དང་། བྱང་ཆུབ་སེམས་དཔའི་ཚོགས་ལ་ཡང་། དེ་བཞིན་ཡང་དག་སྐྱབས་སུ་མཆི་ཞེས་པ་སྟེ། རྫོགས་པའི་སངས་རྒྱས་བཅོམ་ལྡན་འདས་དེ་ཡི་ཐུགས་སུ་ཆུད་པའི་ལུང་དང་རྟོགས་པའི་ཆོས་དཀོན་མཆོག་གང་ཞིག་འཁོར་བ་པའི་སེམས་ཅན་རྣམས་ཀྱི་འཁོར་བ་དང་ངན་སོང་གི་འཇིགས་པ་མ་ལུས་པ་ཀུན་སེལ་བར་བྱེད་པའི་བདག་ཉིད་ཅན་དེ་དང་། ཡང་བྱང་ཆུབ་སེམས་དཔའི་ཚོགས་ཀྱི་དགེ་འདུན་དཀོན་མཆོག་ལ་ཡང་། སངས་རྒྱས་དཀོན་མཆོག་ལ་དུས་དེ་རིང་ཉིད་ནས་སྐྱབས་སུ་མཆི་བ་དེ་བཞིན་དུ། ཆོས་དཀོན་མཆོག་དང་དགེ་འདུན་དཀོན་མཆོག་ལ་ཡང་ཡང་དག་པར་སྐྱབས་སུ་མཆིའོ་ཞེས། དཀོན་མཆོག་གསུམ་ལ་རྟེན་གྱི་སྟོབས་དེ་སྐྱབས་སུ་སོང་ནས། བདག་ནི་འཇིགས་པས་རྣམ་སྐྲག་ནས། ཀུན་ཏུ་བཟང་ལ་བདག་ཉིད་འབུལ། འཇམ་པའི་དབྱངས་ལ་བདག་ཉིད་ཀྱིས། བདག་གི་ལུས་འདི་དབུལ་བར་བགྱི། ཞེས་བྱ་བ་གསུངས་ཏེ། སྡིག་པ་ཅན་གྱི་གང་ཟག་བདག་ནི། སྡིག་པའི་འབྲས་བུ་འཁོར་བ་དང་ངན་སོང་གི་སྡུག་བསྔལ་གྱི་འཇིགས་པས་ཤིན་ཏུ་རྣམ་པར་སྐྲག་ནས། སངས་རྒྱས་ཐམས་ཅད་ཀྱི་སྨོན་ལམ་གྲུབ་པའི་རང་གཟུགས་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་ལ། བདག་རང་ཉིད་ཀྱི་ལུས་དང་སེམས་འདི་གཉིས་ལྟོས་མེད་ཀྱི་ཚུལ་གྱི་སྒོ་ནས་འབུལ་ལོ་ཞེས། ཡང་སངས་རྒྱས་ཐམས་ཅད་ཀྱི་ཡེ་ཤེས་ཀྱི་སྐུ་གང་ཞིག་རྗེ་བཙུན་འཇམ་པའི་དབྱངས་དེ་ཉིད་ལ་ཡང་སྡིག་པ་བཤགས་པ་པོའི་གང་ཟག་བདག་ཉིད་ཀྱིས་བདག་གི་ལུས་དང་སེམས་དང་བཅས་པ་འདི་དག་ལྟོས་མེད་ཀྱི་ཚུལ་གྱི་སྒོ་ནས་དབུལ་བར་བགྱིའོ། ཐུགས་རྗེའི་སྤྱོད་པ་མ་འཁྲུལ་བའི། སྤྱན་རས་གཟིགས་མགོན་དེ་ལ་ཡང་། ཉམ་ཐག་ང་རོས་འོ་དོད་འབོད། སྡིག་ལྡན་བདག་ལ་བསྐྱབ་ཏུ་གསོལ། ཞེས་གསུངས་པ་ནི། ཡང་ ཐུགས་དམིགས་པ་མེད་པའི་ཐུགས་རྗེ་ཆེན་པོས་འགྲོ་བ་སེམས་ཅན་གཞན་གྱི་དོན་ཁོ་ན་ལ་སྤྱོད་པ། རང་དོན་ཡིད་བྱེད་ཀྱི་འཁྲུལ་པའི་དྲི་མ་དང་བྲལ་བར་གྱུར་པ། སངས་རྒྱས་ཐམས་ཅད་ཀྱི་ཐུགས་ཀྱི་རང་གཟུགས་གཅིག་ཏུ་བསྡུས་པ་སྤྱན་རས་གཟིགས་མགོན་དེ་འཕགས་མཆོག་ཕྱག་ན་པདྨོ་དེ་ཉིད་ལ་ཡང་། འཁོར་བའི་སྡུག་བསྔལ་གྱིས་ཉམས་ཤིན་ཏུ་ཐག་པའི་ང་རོས་དེ་སྐད་གསུང་མཐོན་པོས་འོ་དོད་འབོད་པ་ཡིན་པས། དེས་ན་སྡིག་པ་དང་ལྡན་པའི་གང་ཟག་བདག་རང་ཉིད་ལ་འཁོར་བ་དང་ངན་སོང་གི་འཇིགས་པ་དང་སྡུག་བསྔལ་ལས་བསྐྱབ་ཏུ་གསོལ་ཞེས་གསོལ་བ་དང་། ཡང་འཕགས་པ་ནམ་མཁའི་སྙིང་པོ་དང་། ས་ཡི་སྙིང་པོ་དག་དང་ནི། ཐུགས་རྗེ་ཆེ་མགོན་ཐམས་ཅད་ལ། སྐྱབས་ཚོལ་སྙིང་ནས་འོ་དོད་འབོད། ཅེས་བྱ་བ་གསུངས་པ་ནི། དེ་ཡང་བྱང་ཆུབ་སེམས་དཔའ་ལས་དང་པོ་པ་རྣམས་ཀྱིས་ལྟུང་བ་བཤགས་པའི་ཡུལ་མཆོག་ཏུ་གྱུར་པ། ཐུགས་བརྩེ་བ་ཅན་གྱི་རང་བཞིན་འཕགས་པ་བྱང་ཆུབ་སེམས་དཔའ་ནམ་མཁའི་སྙིང་པོ་དང་ནི། ཁམས་གསུམ་གྱི་སེམས་ཅན་ཐམས་ཅད་ལ་ས་ཡི་བཅུད་ཀྱི་སྒོ་ནས་ཚིམ་པར་མཛད་པའམ་དོན་མཛད་པའི་བྱང་ཆུབ་སེམས་དཔའ་ས་ཡི་སྙིང་པོ་དག་དང་ནི། གཞན་ཡང་ཁམས་གསུམ་གྱི་སེམས་ཅན་ཐམས་ཅད་ལ་ཐུགས་དམིགས་པ་མེད་པའི་ཐུགས་རྗེ་ཆེན་པོ་དང་ལྡན་པ་མགོན་དུ་གྱུར་པ་བྱང་ཆུབ་སེམས་དཔའ་བྱམས་པ་མགོན་པོ་དང་། སྒྲིབ་པ་ཐམས་ཅད་རྣམ་པར་སེལ་བ་ལ་སོགས་པ་ཐམས་ཅད་ལ་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་ལས་བསྐྱབ་ཏུ་གསོལ་ཞེས་པའི་སྒོ་ནས་སྐྱབས་འཚོལ་ཞིང་སྙིང་ཐག་པ་ནས་སྐད་གསུང་མཐོན་པོས་འོ་དོད་འབོད་དོ་ཞེས་ཞུས། གང་ཞིག་མཐོང་ནས་གཤིན་རྗེ་ཡི། ཕོ་ཉ་ལ་སོགས་སྡང་བ་རྣམས། སྐྲག་ནས་ཕྱོགས་བཞིར་འབྱེར་བྱེད་པ། རྡོ་རྗེ་ཅན་ལ་སྐྱབས་སུ་མཆི། ཞེས་གསུངས་པ་ནི། བྱང་ཆུབ་སེམས་དཔའ་ཕྱག་ན་རྡོ་རྗེ་ཅན་གང་ཞིག་མཐོང་ནས། དམྱལ་བ་པའི་སེམས་ཅན་རྣམས་ལ་ཁྲིམས་གཅོད་པའི་གཤིན་རྗེ་ཡི་སྐྱེས་བུའམ་ཕོ་ཉ་ཤིན་ཏུ་འཇིགས་ཤིང་ཡ་ང་བ་སྲིན་པོའི་གཟུགས་ཅན་གྱི་བདག་ཉིད་སེམས་ཅན་དམྱལ་བ་པ་རྣམས་ལ་སྡང་ཞིང་གསོད་བཅོམ་རྡུང་རྡེག་གཏོང་བར་གྱུར་པ་དེ་རྣམས་ཐམས་ཅད་ཀྱང་གློ་བུར་གྱི་སྒོ་ནས་འཇིགས་ཤིང་སྐྲག་ནས་ཤར་ལ་སོགས་པའི་ཕྱོགས་བཞིར་ཕན་ཚུན་འབྱེར་ཞིང་བྲོས་པ་བྱེད་པ་ཅན། དེ་ནས་བྱང་ཆུབ་སེམས་དཔའ་གང་ཞིག་དུས་གསུམ་སངས་རྒྱས་ཐམས་ཅད་ཀྱི་དབང་རྟགས་ཀྱི་རྡོ་རྗེ་ཕྱག་གཡས་པ་ན་བསྣམས་པ་ཅན། དེ་ཉིད་ལ་ཡང་སྐྱབས་འཚོལ་ཞིང་ཡང་ནས་ཡང་དུ་སྐྱབས་སུ་མཆིའོ་ཞེས། སྔོན་ཆད་ཁྱེད་ཀྱི་བཀའ་ལས་འདས། ད་ནི་འཇིགས་པ་ཆེ་མཐོང་ནས། ཁྱེད་ལ་སྐྱབས་སུ་མཆི་ལགས་ཀྱིས། འཇིགས་པ་མྱུར་དུ་བསྐྱབ་ཏུ་གསོལ་ཞེས་པ་ནི། དེ་སྔའི་སྐྱེ་བ་སྔོན་མ་ཚེ་རབས་ཐོག་མེད་ནས་ད་ལ་མ་ཐུག་གི་བར་དུ། དཀོན་མཆོག་གསུམ་པོ་ཁྱེད་རྣམས་ཏེ། ཉེ་བའི་སྲས་བརྒྱད་དང་བཅས་པ་ཁྱེད་རྣམས་ཀྱི་བཀའ་དང་དམ་ལས་འདས་ཤིང་། སྡིག་པ་མི་དགེ་བའི་ལས་དུ་མ་ཞིག་བསགས་ནས་འཁོར་བ་འདི་ན་འཁྱམས་པ་ལ། ད་ནི་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་བའམ་ཉམ་ང་བ་དེ་ཉིད་ཀྱིས་འཇིགས་ཤིང་ཡ་ང་བ་ཆེར་མཐོང་ནས། ཁྱེད་རྣམས་ལ་ཞེས་པ་སྟེ། མདོར་ན་སངས་རྒྱས་དང་ཆོས་དང་བྱང་སེམས་འཕགས་པ་སྟེ་དགེ་འདུན་དཀོན་མཆོག་སྟེ་དཀོན་མཆོག་གསུམ་པོ་ཁྱེད་རྣམས་ལ་སྙིང་ཐག་པ་ནས་སྐྱབས་སུ་མཆི་བ་ལགས་ཀྱིས། འཁོར་བ་སྤྱི་དང་བྱེ་བྲག་གི་འཇིགས་པ་འདི་དག་ལས་སྡིག་པ་ཅན་གྱི་གང་ཟག་བདག་རང་ཉིད་དུས་མྱུར་བ་ཉིད་དུ་བསྐྱབས་ནས། འཇིགས་པ་དང་སྡུག་བསྔལ་དེ་དག་ཐམས་ཅད་མེད་པར་མཛད་དེ་བསལ་དུ་གསོལ་ཞེས་ཞུས་པ་ནི། སྡིག་པ་བཤགས་པའི་རྟེན་གྱི་སྟོབས་ཀྱི་སྒོ་ནས་སྡིག་པ་བཤགས་པའི་ཚུལ་དེ་ཉིད་བསྟན། ད་དེའི་རྗེས་སུ་གསུམ་པ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཀྱི་སྒོ་ནས་སྡིག་པ་བཤགས་པ་ལ། དང་པོ་གཉེན་པོ་ལ་འབད་རིགས་པ་བསྟན་པ་ནི། ཐ་མལ་ནད་ཀྱིས་འཇིགས་ན་ཡང་། སྨན་པའི་ངག་བཞིན་བྱ་དགོས་ན། འདོད་ཆགས་ལ་སོགས་ཉེས་100་ཡི། ནད་ཀྱིས་རྟག་བཏབ་སྨོས་ཅི་དགོས། ཞེས་བྱ་བ་གསུངས་ཏེ། དེ་ཡང་འཇིག་རྟེན་ཐ་མལ་པའི་ནད་རླུང་དང་མཁྲིས་པ་བད་ཀན་འདུས་པ་སྟེ། དེ་རྣམས་ཀྱིས་མནར་ནས་སྲོག་གི་འཇིགས་པ་དང་བཅས་པའི་གནས་སྐབས་ན་ཡང་སྨན་པ་མཁས་པའི་ངག་བཞིན་དུ་བླང་དོར་ཚུལ་བཞིན་དུ་ལག་ལེན་བསྟར་དགོས་པའམ་བྱ་དགོས་པ་ལྟ་བུ་དེ་འདྲ་ཡིན་ན། དེ་ནས་འདོད་ཆགས་དང་ཞེ་སྡང་དང་ཕྲག་དོག་དང་འགྲན་སེམས་ང་རྒྱལ་ལ་སོགས་པའི་མདོར་ན་ཉེས་པ་བརྒྱ་ཕྲག་སྟོང་ཕྲག་མང་པོ་སྟེ་ཉོན་མོངས་པའི་ནད་དེ་དག་རྣམས་ཀྱིས་དུས་རྟག་ཏུ་བཏབ་ཅིང་གཟིར་བའམ་མནར་བར་གྱུར་པ་དེ་ཉིད་ཀྱིས་སྨན་པ་རྫོགས་པའི་སངས་རྒྱས་ཀྱི་བཀའ་བཞིན་དུ་བླང་དོར་བྱ་དགོས་པ་ནི་ལྟ་སྨོས་ཀྱང་ཅི་ཞིག་དགོས་ཞེས། དེ་གཅིག་གིས་ཀྱང་འཛམ་གླིང་ན། གནས་པའི་མི་ཀུན་བརླག་བྱེད་ན། དེ་དག་གསོ་བའི་སྨན་གཞན་ནི། ཕྱོགས་རྣམས་ཀུན་ནས་མི་རྙེད་ན། ཅེས་བྱ་བ་ནི། ཉོན་མོངས་པའི་ནད་84000་ལ་སོགས་པ་དེ་དག་གི་ནང་ནས་འདོད་ཆགས་ལྟ་བུའམ་ཞེ་སྡང་ལྟ་བུ་དེ་གཅིག་གིས་ཀྱང་འཛམ་བུའི་གླིང་ན་གནས་པའི་མི་ཀུན་ཐམས་ཅད་ངན་འགྲོ་གི་གནས་སུ་བརླག་པར་བྱེད་པའམ་གཡུག་པར་བྱེད་པ་ལྟ་བུ་དེ་འདྲའི་ནུས་པ་ཡིན་ན། དེ་ལྟ་བུའི་ཉོན་མོངས་པའི་ནད་ངན་པ་དེ་རྣམས་ལས་ཡང་གསོ་བ་བྱེད་པའི་སྨན་ནི་དམ་པའི་ཆོས་དགེ་སྒྲུབ་སྡིག་སྤོང་ཚུལ་བཞིན་དུ་ཉམས་སུ་ལེན་པར་བྱེད་པ་དེ་ལས་གཞན་ནི་རྩྭ་སྨན་ཤིང་སྨན་རྡོ་སྨན་ལ་སོགས་པས་ནི་ཕན་པ་མ་ཡིན་པས་ན། དེས་ན་ཕྱོགས་རྣམས་ཀུན་ནས་ཉུག་སྟེ་བཙལ་ལས་ཡིན་ན་ཡང་མི་རྙེད་པ་དེ་འདྲ་ཡིན་པ་ན། དེ་ལྟ་བུའི་ནད་ངན་པ་དེ་རྣམས་གསོ་བར་བྱེད་པ་ལ་སྨན་པ་ནི་ཐམས་ཅད་མཁྱེན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་དེ་ཡིན་ཞིང་། དེའི་དེ་ནི་སྨན་གྱི་རྣམ་པ་ནི་ཉོན་མོངས་པ་འདོད་ཆགས་ལ་སོགས་པའི་ཟུག་རྔུ་སྡུག་བསྔལ་མ་ལུས་པ་ཐམས་ཅད་རྩ་བ་ནས་འབྱིན་པར་བྱེད་པ་ཡི་ཆོས་ཀྱི་ཕུང་པོ་84000་ལྟ་བུའི་བཀའ་ཡི་ནང་དུ་བླང་དོར་གྱི་རྣམ་པ་ཇི་ལྟར་བསྟན་ཡོད་པ་ལྟར་དུ་བྱེད་དགོས་ཀྱི་མ་གཏོགས། དེ་ལྟར་མི་བྱེད་པར་ཐབས་གཞན་ལ་སེམས་པར་བྱེད་པ་ཡིན་ན་ནི། དེ་ནི་ཤིན་ཏུ་མི་གཏི་མུག་ཅིང་མཁས་པའི་གང་ཟག་རྣམས་ཀྱིས་སྨད་པའི་གནས་སུ་གྱུར་པ་ཡིན་ནོ་ཞེས་པའི་དོན། དེའི་རྒྱུ་མཚན་ཡང་། གཡང་སར་ཐ་མ་ཆུང་ངུ་ལ་ཡང་། བག་ཡོད་གནས་པར་བྱ་དགོས་ན། དཔག་ཚད་1000་དུ་ལྷུང་བ་ཡི། ཡུན་རིང་གཡང་སར་སྨོས་ཅི་དགོས། ཅེས་བྱ་བ་གསུངས་ཏེ། དེ་ཡང་འཇིག་རྟེན་ན་གཡང་ས་ཐ་མལ་ཆུང་ངུ་ལའང་ཞེས་པ་སྟེ། མེ་དང་ཆུ་དང་རི་དང་བྲག་ལ་སོགས་པ་དེ་འདྲ་གི་གཡང་ཟག་ས་གི་གནས་ཆུང་ངུ་ཅུང་ཟད་རྐང་ལག་ཆག་གྲུམ་ལ་སོགས་པ་ལྟ་བུ། རྨ་ལ་སོགས་པ། དེ་ནས་དེ་ལས་ཆེ་ཙམ་ཡིན་ན་འཆི་བ་ཙམ་གྱི་ཉེན་ཁ་དང་བཅས་པ་དེ་འདྲའི་ཆུང་ངུ་ལ་ཡང་། དེ་ལས་བག་ཡོད་པའི་སྒོ་ནས་གནས་པར་བྱ་སྟེ། གཟབ་གཟབ་ཡང་ནས་ཡང་དུ་བྱས་ཏེ། གཟབ་དགོས་པ་ལྟ་བུ་དེ་འདྲ་ཅིག་ཡིན་ན། དེ་ནས་ཉོན་མོངས་པ་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པས་ཀུན་ནས་བསླངས་པའི་ལས་མི་དགེ་བ་སྲོག་གཅོད་པ་ལ་སོགས་པ་བྱས་པའི་འབྲས་བུ་དེ་ཉིད་ནི། སྐྱེ་བ་ཕྱི་མ་ལ་དཔག་ཚད་20000་ལ་སོགས་པ་གི་ས་ཡི་འོག་དམྱལ་བ་ཚ་དམྱལ་དམྱལ་བ་ཡི་ རྣམ་སྨིན་ལ་སོགས་པའི་གནས་དེ་ཉིད་ལ་ཟག་ནས། དུས་ཡུན་རིང་པོར་དེ་བར་གྱི་བསྐལ་པ་ཕྱེད་དང་བར་གྱི་བསྐལ་པ་གཅིག་ལ་སོགས་པའི་བར་དུ་ཚ་གྲང་གི་སྡུག་བསྔལ་དྲག་པོ་མྱོང་དགོས་པའི་དེ་འདྲའི་གི་གཡང་ས་དེ་ཉིད་ལ་ལྷུང་བའི་དོགས་པ་བྱས་ནས། དགེ་སྒྲུབ་སྡིག་སྤོང་གི་ལམ་ལ་ཡང་ནས་ཡང་དུ་འབད་པ་བྱ་དགོས་པའམ་བག་ཡོད་པའི་སྒོ་ནས་གནས་པ་བྱ་དགོས་པ་ནི་ལྟ་སྨོས་ཀྱང་ཅི་ཞིག་དགོས་ཞེས། དེ་ཡང་དེ་རིང་ཁོ་ན་མི་འཆི་ཞེས། བདེ་བར་འདུག་པ་རིགས་མ་ཡིན། བདག་ནི་མེད་པར་འགྱུར་བའི་དུས། དེ་ནི་གདོན་མི་ཟ་བར་འབྱུང་ཞེས་བྱ་བ་སྟེ། དེ་ཡང་སྡིག་པ་དག་པའི་ཐབས་ལ་མྱུར་དུ་འཇུག་དགོས་པ་གདམས་པ་ནི། ཉི་མ་དེ་རིང་ཙམ་ཁོ་ནར་བདག་ནི་འཆི་བ་མ་ཡིན་ནོ། མི་འཆི་བ་ཡིན་ནོ་ཞེས་བྱ་བ་གི་སྒོ་ནས། སྡིག་པ་དག་པའི་ཐབས་ལ་མི་འབད་པར་བློ་བདེ་བག་ཕེབས་ཀྱི་སྒོ་ནས་བདེ་བར་འདུག་པ་གནས་པ་དེ་རྣམ་པ་ཀུན་ཏུ་རིགས་ཤིང་འཐད་པ་མ་ཡིན་ལ་ཞེས། རྒྱུ་མཚན་ནི་བདག་རང་ཉིད་ནི་གསོན་པོའི་ཚེ་འདི་ཉིད་ཟད་དེ་འཆི་ནས་མེད་པ་ཉིད་དུ་འགྱུར་བའི་དུས་དེ་ནི་གདོན་མི་ཟ་བ་སྟེ་ངེས་པར་ཉིད་དུ་འབྱུང་བར་འགྱུར་བ་ཞིག་ཡིན་པ་རེད་གསུངས། བདག་ལ་མི་འཇིགས་སུ་ཡིས་བྱིན་ཞེས་པ་སྟེ། དེས་ན་བདག་རང་ཉིད་ལ་དེ་རིང་ཙམ་དུ་ཁྱོད་འཆི་མི་ཡོང་ཞེས་པ་ལྟ་བུ། ཡང་ན་ལོ་དང་ཟླ་བ་འདི་ཙམ་གྱི་མཐའ་ལ་མི་འཆི་ཞེས་པ་ལྟ་བུ། གཏན་ནས་མི་འཆི་ཞེས་བྱ་བ་ལྟ་བུ། མི་འཇིགས་པའི་ཚེ་ཚད་འམ་དམ་པ་ལྟ་བུ། བློས་འཁེལ་བ་སུ་ཡིས་བྱིན་ཏེ་སུས་ཀྱང་བྱིན་མི་ནུས་ལ། དེ་སྔོན་བྱིན་པ་ཡང་མེད་པ་དེ་འདྲ་ཡིན་པས། དེས་ན་སྡིག་པ་དག་པའི་ཐབས་ལ་མྱུར་བ་ཉིད་དུ་འབད་པ་བྱ་འོས་ཞེས་པའི་དོན། འདི་ལས་ཇི་ལྟར་ངེས་ཐར་འགྱུར། གདོན་མི་ཟ་བར་མེད་འགྱུར་ན། ཅི་ཕྱིར་བདག་ཡིད་བདེ་བར་འདུག་ཞེས་བྱ་བ་སྟེ། འདི་ལས་ཞེས་པ་ནི། ཚེ་མི་རྟག་པ་གློ་བུར་དུ་འཆི་བར་འགྱུར་བའི་ཆོས་ཅན་འདི་ལས་ཇི་ལྟར་ན་ངེས་པར་ཐར་བར་འགྱུར་ཏེ་རྣམ་པ་ཀུན་ཏུ་ཐར་བར་མི་འགྱུར་བ། དེ་ནི་གདོན་མི་ཟ་བ་སྟེ། གསོན་པོའི་གི་ཚེ་འདི་ཉིད་ནི་ཟད་དེ་མེད་པར་ཉིད་དུ་འགྱུར་ཏེ་འཆི་དགོས་པའི་རང་བཞིན་ཅན་དེ་ཉིད་ཡིན་ན། རྒྱུ་མཚན་ཅིའི་ཕྱིར་ན། བདག་རང་ཉིད་ཀྱི་ཡིད་འམ་བློ་དེ་དགེ་སྒྲུབ་སྡིག་སྤོང་གི་ཐབས་ལ་མི་འབད་པའམ། དམ་པའི་ཆོས་གཤའ་མ་ཞིག་ཚུལ་བཞིན་དུ་མི་སྒྲུབ་པར་བདེ་བར་འདུག་པ་རིགས་ཏེ་རྣམ་པ་ཀུན་ཏུ་བདེ་བར་འདུག་པ་མི་རིགས་སོ་ཞེས་བསྟན། ད་བཞི་པ། ཉམས་པ་སོར་ཆུད་པའི་སྟོབས་ཀྱི་སྒོ་ནས་སྡིག་པ་བཤགས་པ་ནི། སྔོན་ཆད་ཉམས་ཏེ་ཞིག་པ་ལས། བདག་ལ་ལྷག་པ་ཅི་ཡོད་ན། བདག་ནི་དེ་ལ་མངོན་ཞེན་ནས། བླ་མའི་བཀའ་དང་འགལ་བ་བྱས་ཞེས་པ་ནི། སྔོན་ཆད་ཉམས་ཏེ་ཞིག་པ་ཞེས་བྱ་བ་སྟེ། དེ་སྔའི་སྐྱེ་བ་སྔ་མ་རྣམས་སུ་འདོད་ཡོན་གྱི་ཆོས་ལ་ལོངས་སྤྱོད་པ་སོགས་ཡོད་ནའོ། དེ་རྣམས་ཞིག་ཟིན་པ་ད་ལྟ་དྲན་པ་ཙམ་ཡང་མེད་པ། དེར་མ་ཟད་ཀྱི་ད་ལྟའི་མི་ཚེ་འདི་ཉིད་ཀྱི་ཚེ་སྟོད་ལྟ་བུའི་སྔོན་ཆད་ལ་ཡང་གཟུགས་མཛེས་པ་སྒྲ་སྙན་པ་དྲི་ཞིམ་པ་རོ་མངར་བ་རེག་བྱ་འཇམ་པ་ལྟ་བུའམ། འདོད་ཡོན་གྱི་ཆོས་ལ་ཅི་རིགས་པ་ལོངས་སྤྱོད་དེ་ཉམས་སུ་མྱོང་སྟེ། དེ་རྣམས་ཞིག་ཟིན་པའམ་འདས་ཟིན་པར་གྱུར་པ་ལས། ད་ལྟ་བདག་རང་ཉིད་ལ་དེ་ཡི་ལྷག་མ་དངོས་སུ་ཉམས་སུ་མྱོང་རྒྱུ་འདི་འདྲ་ལོངས་སྤྱོད་རྒྱུ་ཡོད་པ་ནི་ཅི་ཞིག་ཡོད་དེ་ཅི་ཡང་ཡོད་པ་མ་ཡིན་པ་རེད། དེས་ན་ལྷག་པ་ཅི་ཞིག་ཡོད་ན། བདག་རང་ཉིད་ནི་ད་དུང་ཡང་སྔོན་མ་ལྟར་དུ་འདོད་ཡོན་ཟག་བཅས་ཀྱི་ཆོས་དེ་ཉིད་ལ་མངོན་པར་ཞེན་ཞིང་ཆགས་ནས། དེ་ནས་སྡིག་པ་མི་དགེ་བའི་ལས་ལ་འབད། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྒོ་ནས་དགེ་བ་ཚུལ་བཞིན་དུ་སྒྲུབ་པ་ལྟ་བུ་དེ་འདྲས་མ་བྱས་པས། བླ་མའི་བཀའ་དང་ཞེས་པ་སྟེ་བླ་མ་ རྫོགས་པའི་སངས་རྒྱས་བཅོམ་ལྡན་འདས་དང་། མཁན་པོ་དང་སློབ་དཔོན་དགེ་བའི་བཤེས་གཉེན་སོགས་དེ་དག་རྣམས་ཀྱི་བཀའ་དང་ཡང་འགལ་བ་ཉིད་དུ་བྱས་ཏེ། དམ་པའི་ཆོས་མ་བསྒྲུབས་པ་དེ་འདྲ་བ་དེ་ཤིན་ཏུ་ཕངས་སོ་ཞེས་པའི་དོན། སེམས་ཅན་འདི་དང་དེ་བཞིན་དུ། གཉེན་དང་བཤེས་པ་རྣམ་སྤངས་ནས། གཅིག་པུ་ག་ཞིག་འགྲོ་དགོས་ན། མཛའ་དང་མི་མཛའ་ཀུན་ཀྱེ་རིང་ཞེས་པ་སྟེ། ད་ལྟ་བདག་རང་ཉིད་མི་ཚེ་གསོན་པོ་ཉིད་དུ་གནས་པའི་ཚེ་འདི་ཉིད་ཡང་ནམ་ཞིག་ན་སྤང་དགོས་པ་དེ་ཤི་དགོས་པ་ཡིན་པ། དེར་ཇི་ལྟ་བ་བཞིན་དུ་རང་གི་གཉེན་ཉེ་དུ་ཕ་མ་སྤུན་སྲིང་ལ་སོགས་པ་དང་། མཛའ་གྲོགས་དེ་གཉེན་བཤེས་པ་གི་གྲོགས་པོ་དེ་རྣམས་ཐམས་ཅད་ཀྱང་སྤངས་ནས་ཤི་བའི་གནས་སྐབས་ན་གྲོགས་གཞན་མེད་པ་དེ་གཅིག་པུ་སྐྱེ་བ་ཕྱི་མ་གི་ལམ་དེ་རྒྱུས་མེད་པའི་རྒྱལ་ཁམས་སྟོང་པ་ལྟ་བུ་ལ་གྲོགས་མེད་པའི་བར་དོའི་སེམས་ཅན་གཅིག་པུར་ཉིད་དུ་འགྲོ་དགོས་པ་ལྟ་བུ་དེ་འདྲས་ཅིག་ཡིན་ན། དེས་ན་མཛའ་བ་ཡི་གྲོགས་དང་གཉེན་ཉེ་ཕ་མ་ལ་སོགས་པ་དེ་རྣམས་དང་མི་མཛའ་བ་དགྲ་དང་གནོད་པ་བྱེད་པའི་རིགས་ཀུན་དེ་རྣམས་ལ་ཡང་ཞེན་ཆགས་ཇི་ལྟར་ན་བྱེད་དུ་རུང་སྟེ་རྣམ་པ་ཀུན་ཏུ་ཞེན་ཅིང་ཆགས་པ་དང་སྡང་ཞིང་ཐོ་འཚོ་བ་ལ་སོགས་པ་བྱ་མི་རུང་སོགས་མི་རུང་ངོ་ཞེས་པའི་དོན། མི་དགེ་བ་ལས་སྡུག་བསྔལ་འབྱུང་། དེ་ལས་ཇི་ལྟར་ངེས་ཐར་ཞེས། ཉིན་མཚན་རྟག་ཏུ་བདག་གིས་ནི། འདི་ཉིད་འབའ་ཞིག་བསམ་པའི་རིགས་ཞེས་བྱ་བ་གསུངས་པ་ནི། མདོར་ན་སྲོག་གཅོད་པ་དང་། མ་བྱིན་པ་ལེན་པ་དང་འདོད་ལོག་སྤྱོད་པ་ལ་སོགས་པའི་ཆགས་སྡང་གིས་ཀུན་ནས་བསླངས་པའི་ལས་མི་དགེ་བ་དེ་ལས་ནི། གནས་སྐབས་དང་མཐར་ཐུག་ཀུན་ཏུ་འབྲས་བུ་ལུས་དང་སེམས་ལ་སྡུག་བསྔལ་དང་ཡིད་མི་བདེ་བ་ཁོ་ན་འབྱུང་བ་ཅིག་གི་ཆོས་ཉིད་ཡིན་པས། དེ་ལྟ་བུའི་ལས་དང་ཉོན་མོངས་པ་དེ་དག་ལས་ཇི་ལྟར་ན་ངེས་པར་བདག་རང་ཉིད་ཐར་བར་འགྱུར་ཞེས། དེ་ནས་ལས་ཉོན་དང་མདོར་ན་དེའི་འབྲས་བུ་སྡུག་བསྔལ་ལས་ཐར་བར་བྱེད་པའི་ཐབས་དེ་ལ་ཉིན་དང་མཚན་མོ་དུས་རྟག་ཏུ་བདག་གིས་ནི་བསམ་བློ་བཏང་སྟེ། དོན་དུ་དྲན་རྒྱུ་བསམ་རྒྱུ་གཞན་མེད་པ་དེ་འདི་ཉིད་འབའ་ཞིག་བསམ་པའི་རིགས་ཞེས་པ་སྟེ། ཉོན་མོངས་པ་ཆགས་སོགས་དང་ནི་དེས་ཀུན་ནས་བསླངས་པའི་ལས་མི་དགེ་བ་དེ་དག་ཐམས་ཅད་གཞོམ་པར་བྱ་བའོ། སྤོང་བར་བྱེད་པའི་ཐབས་འདི་ཉིད་འབའ་ཞིག་བསམ་པའི་རིགས་སོ་ཞེས། བདག་ནི་མི་ཤེས་གཏི་མུག་པས། རང་བཞིན་ཁ་ན་མ་ཐོ་བའམ། བཅས་པའི་སྡིག་པ་གང་ཡིན་ལས། གང་ཡང་རུང་བ་བགྱིས་པ་རྣམས། མགོན་པོའི་སྤྱན་སྔར་མངོན་སུམ་དུ། ཐལ་སྦྱར་སྡུག་བསྔལ་འཇིགས་སེམས་ཀྱིས། ཡང་དང་ཡང་དུ་ཕྱག་འཚལ་ཏེ། དེ་དག་ཐམས་ཅད་བཤགས་པར་བགྱི། ཅེས་བྱ་བ་གསུངས་ཏེ། སྡིག་པ་ཅན་གྱི་གང་ཟག་བདག་ནི། དགེ་སྡིག་བླང་དོར་གྱི་གནས་ལ་རྨོངས་ནས་མི་ཤེས་པ་གཏི་མུག་མ་རིག་པས་ཀུན་ནས་བསླངས་ཏེ། སྲོག་གཅོད་པ་དང་གཞན་གྱི་རྒྱུ་ནོར་འཕྲོག་བཅོམ་བྱེད་པ། འདོད་པས་ལོག་པར་གཡེམ་པ། རྫུན་དང་ཕྲ་མ་ཚིག་རྩུབ་ངག་འཁྱལ་ལྟ་བུ། མདོར་ན་རང་བཞིན་གྱི་ཁ་ན་མ་ཐོ་བ་སྟེ། དེ་ནས་གང་ཟག་སུས་དེ་དང་དེ་བྱས་ནས་ཡིན་ན་དེ་དང་དེ་ལ་ཉེས་པ་འབྱུང་བའི་རང་བཞིན་གྱི་ཁ་ན་མ་ཐོ་བ། ཁ་ནས་གླེང་མི་ཕོད་པའི་ཉེས་པ་དེ་འདྲ་བའམ། དེ་ལས་གཞན་དུ་གྱུར་པ་བཅས་པའི་སྡིག་པ་ཞེས་བྱ་བ་སྟེ། ཁྱིམ་པ་ཐ་མལ་པ་ལྟ་བུ་ལ་ཉེས་པ་དེ་སྤྱོད་པ་ལ་ཉེས་པ་ལྷག་པ་མེད་ནི་ཡིན་ན་ཡང་། དེ་ནས་དགེ་བསྙེན་ལྟ་བུ་དང་དགེ་ཚུལ་ལྟ་བུ་དགེ་སློང་ལྟ་བུ་བསྙེན་གནས་ཀྱི་སྡོམ་པ་དང་ལྡན་པ་ལྟ་བུ། སྐྱབས་འགྲོའི་སྡོམ་པ་དང་ལྡན་པ་ལྟ་བུ་དེ་འདྲའི་གི་གང་ཟག་གིས་ དེ་དང་དེ་ལ་སྤྱོད་ཡུལ་ཡིན་ན་ཉེས་པ་དང་བཅས་པའི་རང་བཞིན་ཏེ། མདོར་ན་བཅས་པའི་སྡིག་པ་ཞེས་བྱ་བ། དེ་ཡང་རང་བཞིན་གྱིས་དོན་མེད་པའི་ས་བརྐོ་བ་དང་། རྩྭ་དང་ཤིང་གཅོད་པ་བྱེད་པ་ལྟ་བུ་དང་། ས་བོན་འཇོམས་པ་བྱེད་པ་ལྟ་བུ། ཕྱི་རོལ་ཁ་ཟས་ཟ་བ་བྱེད་པ་ལྟ་བུ་ལ་སོགས་པའི་སྡིག་པ་གང་དང་གང་ཡིན་པ་དེ་རྣམས་ལས་གང་ཡང་རུང་བ་དེ་ཅི་རིགས་པ་བགྱིས་པའམ་བྱས་པར་གྱུར་པ་དེ་རྣམས་ཐམས་ཅད་ཡོངས་སུ་རྫོགས་པ་ནི། ཁམས་གསུམ་གྱི་མགོན་པོ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་མདུན་གྱི་ནམ་མཁའ་ལ་བཞུགས་ཡོད་པར་མོས་ནས། དེ་རྣམས་ཀྱི་སྤྱན་སྔར་ལ་རང་ཉིད་མངོན་སུམ་དུ་འདུག་པར་མོས་ནས། ལུས་ཀྱི་ལག་པ་གཉིས་ཐལ་མོ་སྦྱར་ནས། དེ་ནས་སྡིག་པའི་འབྲས་བུར་འཁོར་བ་དང་ངན་སོང་གི་སྡུག་བསྔལ་ལ་ཤིན་ཏུ་འཇིགས་པའམ་སྐྲག་པའི་སེམས་ཀྱིས་ཡང་ནས་ཡང་དུ་སངས་རྒྱས་སོགས་ཡུལ་དཀོན་མཆོག་གསུམ་ལ་ཕྱག་འཚལ་ཏེ། རང་གི་སྔར་བྱས་པའི་སྡིག་པ་མི་དགེ་བའི་ལས་དེ་མདོར་ན་བཅས་རུང་གི་ཉེས་པ་དེ་དག་ཐམས་ཅད་སོ་སོར་ནས་སོ་སོར་བཤགས་པར་བགྱི་ཞེས་པའི་དོན། འདྲེན་པ་རྣམས་ཀྱིས་བདག་གི་སྡིག་ནོངས་པར་ལགས་པ་གཟུང་དུ་གསོལ། འདི་ནི་བཟང་པོ་མ་ལགས་པས། སླན་ཆད་བདག་ནི་ཡང་མི་བགྱིད་ཞེས་བྱ་བ་གསུངས་པ་ནི། གདུལ་བྱ་སེམས་ཅན་རྣམས་འཁོར་བའི་རྒྱ་མཚོ་ལས་ཐར་པའི་གྲོང་ཁྱེར་དུ་འདྲེན་པར་མཛད་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་དང་དེའི་ཐུགས་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱིས། གང་ཟག་བདག་གིས་ལུས་ངག་ཡིད་གསུམ་གྱིས་བསགས་པའི་སྡིག་པ་མི་དགེ་བའི་ལས་གང་ཞིག་ནོངས་པའམ་དེ་ཉེས་པ་ཅན། འཁོར་བ་དང་ངན་སོང་གི་རྒྱུ་ཡིན་པ་ལ་ཡིན་པར་འམ་ལགས་པར་ཉིད་དུ་ཐུགས་རྗེས་གཟུང་དུ་གསོལ་ཞེས། དེ་ལྟར་ན་ངས་དེ་སྔ་བྱས་ཟིན་པའི་ལུས་ངག་ཡིད་ཀྱི་སྡིག་པ་འདི་རྣམས་ནི་བཟང་པོ་ནི་ཡིན་པ་མ་ལགས་པ་སྟེ། འདིའི་འཁོར་བ་དང་ངན་སོང་གི་སྡུག་བསྔལ་ཐམས་ཅད་ཤེས་པ་བྱས་པའི་རྒྱུ་རྐྱེན་དེ་འདྲ་ཞིག་ཡིན་པས་ན། དེ་ཡིན་པ་ངོས་ཟིན་པའི་སྒོ་ནས་ད་སླན་ཆད་དེ་ཕན་ཆད་ནས་དེ་སྔ་ལྟར་དུ་འཆི་བ་སྲོག་ལ་བབ་ནས་ཡིན་ན་ཡང་སྡིག་པ་མི་དགེ་བའི་ལས་དེ་དག་ཐམས་ཅད་བདག་ནི་ཡང་དེ་ངེས་པར་ཉིད་དུ་མི་བགྱིད་དོ་ཞེས་པའི་སྒོ་ནས། ཕྱིན་ཆད་མི་བྱེད་པ་དམ་བཅས་པ་དང་བཅས་པ་ནི། སྨོན་པ་སོར་ཆུད་ཀྱི་སྟོབས་ཞེས་བྱ་བ་སྟེ། དེ་ལྟར་ན་སྟོབས་རྣམ་པ་བཞིའི་སྒོ་ནས་སྡིག་པ་བཤགས་ནས་ཡིན་ན་སྡིག་པ་དེ་ཅི་རིགས་པ་བྱང་བའམ་དག་པར་འགྱུར་བ་ཡིན་པར་གསུངས་པ་རེད། ད་དེ་ལྟར་ན་དེ་ཡན་ཆད་ཀྱིས་དེ་ནས་སྡིག་པ་བཤགས་པའི་ལེའུ་ཞེས་བྱ་བ་དེའི་ལེའུའི་གཞུང་གསུངས་ཟིན་ནས། ལེའུའི་མཚན་བསྟན་པ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས། སྡིག་པ་བཤགས་པའི་ལེའུ་སྟེ་ལེའུ་གཉིས་པའོ་ཞེས་གསུངས།